ལ་ཡང་ཀུན་འགྲོ་སྤྱིའི་རྣམ་གཞག་བཤད་པ་དང་བྱེ་བྲག་སོ་སོའི་ཀུན་འགྲོ་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་དེ་ནི་ཀུན་འགྲོ་སྤྱིའི་རྣམ་གཞག་བཤད་པ་རེད། ཀུན་འགྲོ་སྤྱིའི་རྣམ་གཞག་བཤད་པ་དེ་ལ་ཡང་བརྩི་བའི་གཞི་དང་བརྩི་བའི་ཐབས་རྣམ་པ་གཉིས་ཡོད་ནི་ནང་གི་བརྩི་ཐབས་རེད། བརྩི་ཐབས་དེ་ལ་ཡང་དེ་གི་ད་བརྩི་བྱ་དང་བརྩི་བྱེད་དེ་གི་དེ་རྣམ་པ་གཉིས་ཡོད་ནི་ནང་གི་དེ་གི་ད་བརྩི་ཐབས་བཤད་པ་ཅན་པོ་དེ་རེད། བརྩི་ཐབས་བཤད་པ་དེ་ལ་ནང་གསེས་གི་དེ་གི་དངོས་དང་ཞར་བྱུང་རྣམ་པ་གཉིས་ཡོད་ནི་ནང་གི་དངོས་བཤད་པ་རེད། དངོས་བཤད་པ་དེ་ལ་དེ་གི་ས་བཅད་དགུ་ཡོད་གི། དེའི་ནང་གི་ཁམས་དང་ལོ་ཟེར་དེ་གི་ཁམས་བཤད་པ་སོང་ནས་དེ་གི་ལོ་བཤད་པའི་སྐབས་དེ་ན་ཡོད། ལོ་བཤད་པའི་སྐབས་དེ་ལ་ཡང་དེ་གི་ད་ནང་གསེས་གི་མང་བོ་ཟིག་ཡོད་གི། ད་འདི་ན་དེ་གི་སྤྱིར་དེ་གི་ལོ་སྐོར་ལོ་འགྲོས་10་པོ་ངོས་བཟུང་བ་དང་དེ་དག་གི་སྲོག་ལས་དབང་ཀླུང་བརྩི་ཚུལ་བཤད་པ་དང་། དེ་ནས་དེ་གི་ད་འདི་དཀྱུས་མའི་ལོ་ལྡོག་བཤད་པ་དང་དེ་ལོ་རྒན་60་ལ་སྦྱར་ནས་བརྩི་ཚུལ་བཤད་པ་ལ་སོགས་པ་དེ་གི་ནང་གསེས་གི་དེ་གི་དབྱེ་བ་མང་བོ་ཟིག་ཡོད་གི། ད་ནི་ད་དེའི་ནང་གི་དེ་གི་འདི་ན་ལོ་འགྲོས་12་པོ་ངོས་བཟུང་དེ་དག་གི་གནས་ལུགས་དེ་བཤད་པ་སོང་ནས་ནི་དེ་གི་ད་སྲོག་ལས་དབང་ཀླུང་བཤད་པའི་སྐབས་དེ་ན་ཡོད། ལོ་སྐོར་ལོ་འགྲོས་12་པོ་དེ་ལ་དེ་གི་དེ་སྲོག་ལས་དབང་ཐང་རླུང་རྟ་ཟེར་གི་དེ་མོ་ཟིག་བརྩི་རྒྱུ་ཡོད་དེ་དེ་བཤད། དེ་འདི་ཀུན་ལའང་སྲོག་ལས་དབང་ཀླུང་བཞི་ཟེར། ཀུན་ལའང་ཟེར་དུས་འདི་ན་ཀུན་ཟེར་རྒྱུ་དེ་ལོ་འགྲོས་12་པོ་ཀུན་ལ་ཟེར། ལའང་ཟེར་དུས་དེ་རེ་རེ་ལའང་ཟེར་གྱི་རེད། དེ་གི་རེ་རེ་ལའང་ནི་དེ་གི་དེ་སྲོག་དང་ལས་དང་དབང་ཐང་དང་རླུང་རྟ། ད་རུང་དེའི་སྟེང་དེ་བླ་ཟེར་གྱི་དེ་གི་དེ་དེ་མོ་ཟིག་གི་དེ་གི་ད་དོན་ཚན་བཞི་རེ་བཞི་རེ་དེ་གི་བརྩི་རྒྱུ་ཡོད་ནི་རེད་ཟེར། ད་དེ་ཟེར་ན། དེ་འདི་དེ་གི་དེའི་སྐབས་ཀྱི་དེ་གི་སྲོག་ཟེར་རྒྱུ་དེ་ཆི་ག་ཟེར་རེད་ཟེར་ནི་ན། ད་སྲོག་ཟེར་རྒྱུ་དེ་འབྱུང་རྩིས་རང་གི་དེ་གི་ཐུན་མོང་མ་ཡིན་པའི་གསུང་སྟངས་ཀྱི་དབང་དུ་བྱས་ན། སེམས་ཅན་རང་རང་གི་དེ་གི་སྙིང་གི་ནང་ན་འབྱུང་བའི་དྭངས་མ་ཟིག་ག་དེ་མོ་དེ་གི་འོད་ཀྱི་རྣམ་པ་འདྲ་འདྲ་ཡོད་ནི་འབྱུང་བའི་དྭངས་མ། དེའི་དེ་གི་དེ་བྱེད་ལས་ཆི་ཟིག་བྱེད་དེ་ཟེར་དུས་དེ་རྣམ་ཤེས་དང་བླ་དང་དྲོད་དང་ཚེ་རྣམས་དེ་གི་གནས་པར་བྱེད་རྒྱུ་གི་དེ་མོ་འོད་དྭངས་མའི་བྱེད་ལས་ནུས་པ་ཅན་དེ་མོ་ཟིག་ཡོད་ནི་རེད་ཟེར། ད་ལྟ་དེ་གི་རིན་ཆེན་ཀུན་འདུས་མན་ངག་གི་རྒྱུད་ཀྱི་ནང་ན་དེ་གི་སྲོག་ནི་སྙིང་ནང་གནས་པ་སྟེ་ཟེར། དེ་གི་སྲོག་ཟེར་རྒྱུ་དེ་སྙིང་གི་ནང་ན་ཡོད་ཟེར། ད་དེ་མོ་འོད་དྭངས་པ་དེ་གི་འབྱུང་བཞིའི་དེ་གི་དྭངས་མ་ཟེར་ཟེར། ཤིང་མེ་ས་ལྕགས་ཀྱི་དེ་གི་དྭངས་མ། ད་རང་རང་གི་སྲོག་གང་ཡིན་ན། དཔེར་ན་ཁྱོའི་སྲོག་ས་ཡིན་ན་སའི་དྭངས་མ་ཟིག་དེ་གི་སྙིང་གི་ནང་ན་དེ་མོ་སྲོག་རྟེན་བྱེད་ཀྱི་ནུས་པ། ཚེ་ཧ་ར་རྟེན་འདུག་གི། དྲོད་དུ་རྟེན་འདུག་གི། དབུགས་དེ་གི་གནས་འདུག་གི་གི་བྱེད་ལས་དེ་མོ་འོད་ཀྱི་དྭངས་མ་ཟིག་སྙིང་གི་ནང་ན་ཡོད་ནི་རེད། དེ་དག་གི་བྱེད་ནི་རེད་ཟེར། དེ་གི་འབྱུང་བ་ཡིན་གྱི་ཡིན་ནི་དེ་གི་བཤད་གོ་ནི་རེད། དེ་གི་ད་དེའི་ཁུར་ག་འབྱུང་རྩིས་གི་ཐུན་མོང་མ་ཡིན་པའི་དབང་དུ་བྱས་དེ་གི་བཤད་ནི་ན་དེ་གི་སྲོག་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་འཕྲོ་དེ་གི་ད་སྲོག་ཟེར་རྒྱུ་དེ་ཡང་དེ་གི་དེ་རྒྱུད་སྡེ་ཆེ་གི་དབང་དུ་བྱས་བཤད་ནི་ན། རྒྱུད་སྡེ་དང་སྒྲུབ་སྡེ་གཉིས་ཀའི་ནང་ན་དེ་གི་སྲོག་ཟེར་རྒྱུ་དེ་ཡི་གེ་ཡིན་ཟེར་དེ་གི་བཤད་གོ་དེ། ཡི་གེ། ཡི་གེ་དེ་གི་ད་ད་སྐབས་མིའི་དེ་གི་རྩ་ཁམས་ན་སྙིང་གི་ནང་ན་ཡི་གེ་སྲོག་རྟེན་བྱེད་ཀྱི་དེ་གི་ཡི་གེ་དེ་མོ་དེ་གི་ད་ཁུར་ག་དེ་གི་ཡི་གེ་གི་ཁ་དོག་དང་དེ་གི་ཡི་གེ་གང་ཡིན་ད་དེ་ཤ་རྒྱུད་སྡེ་སྒྲུབ་སྡེ་སོ་སོ་འདྲ་ནི་མ་རེད། དེ་མོ་དེ་གི་ཡི་གེ་གི་རྣམ་པ་དེ་ཡིན་ནི་རེད། དེ་ལ་སྲོག་ཟེར་ཏེ། དེ་དེའི་ཡི་གེ་དེ་རྣལ་འབྱོར་བ་རྣམས་ཀྱི་ཏིང་ངེ་འཛིན་སྒོམ་ད་དེ་ནི་ཕྱིའི་འབྱུང་བ་གི་དེ་གི་བཅུད་ཆ་ག་བསྡུས་ཡིན་ནི་ནང་གི་སྙིང་ནང་གི་དེ་གི་སྲོག་དེ་ལ་དེ་གི་བསྟིམ་བཏང་ན། དེ་སྲོག་དེ་གི་ཧ་ར་མཐུད་དེ་ནི་ཚེ་རིང་རྒྱུ་ལ་སོགས་པ་འདི་ཆ་ག་ཚེ་སྒྲུབ་བྱེད་ཀྱི་སྐབས་ན་དེར་གི་དེ་གི་བཤད་གོ་དེ། ད་དེ་ན་དེ་གི་རྒྱུད་སྡེ་སྒྲུབ་སྡེ་གི་སྐབས་ན་སྲོག་ཟེར་རྒྱུ་དེ་དེ་གི་ཡི་གེ་ཡིན་ཟེར། འོ་ད་དེར་གི་བཤད་ག་གི་དེ་དེ་གི་དོན་དག་གཅིག་རེད། དེའི་འཕྲོ་དེ་དེ་གི་ད་དམ་པའི་ཆོས་མངོན་པ་གི་ནང་ན་སྲོག་ཟེར་རྒྱུ་དེ་ལྡན་མིན་འདུ་བྱེད་ཅིག་ཡིན་ཟེར་བཤད་དེ། དེ་གི་ལྡན་མིན་འདུ་བྱེད་དེ་བེམ་པོ་ཤེས་པ་གཉིས་ཀ་མ་ཡིན་ནི་དེ་མོ་དེ་གི་ལྡན་མིན་འདུ་བྱེད་ཀྱི་དངོས་པོ་ཟིག་ག་སྲོག་ནི་ཚེ་ཡིན་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཟེར་ནི་མིན། དེ་གི་སྲོག་ཟེར་རྒྱུ་དེ་ཚེ་རེད། དེ་གི་ད་དེ་གི་བྱ་བ་བྱེད་ལས་ཆི་ཟིག་བྱེད་དེ་དེ་དེ་ཚེ་དང་དྲོད་དང་རྣམ་ཤེས་ཀྱི་དེ་གི་རྟེན་བྱེད་པའི་ལྡན་མིན་འདུ་བྱེད་ཀྱི་ངོ་བོར་གྱུར་པ་ཟིག་ག་དེ་གི་སྲོག་ཟེར་ནི་རེད་ཟེར་དེ་དེར་གི་གསུངས་རེད། ད་དེ་འདི་དེ་གི་སྲོག་དེ་ལ་དེ་གི་བོད་ཀྱི་རིག་གནས་ཀྱི་ནང་ན་ངོས་འཛིན་སྟངས་དེ་མོ་གསུམ་གསུངས་འདུག་དེ། ད་གི་ཆ་ག་དེ་རིང་སྐབས་སུ་བབ་པ་སྲོག་ཟེར་རྒྱུ་དེ་འབྱུང་བའི་དྭངས་མ་ཟིག་ག་དེ་གི་དེ་ཁས་ལེན་དགོས་རེད། དེ་འདི་ལྡན་མིན་འདུ་བྱེད་རེད་ཟེར་བོ་ནི་མ་རེད། ད་དེ་གི་འདི་འབྱུང་རྩིས་ཀྱི་སྐབས་ན་ས་ཆུ་མེ་རླུང་གི་འབྱུང་བའི་དྭངས་མ་ཟིག་སྙིང་ནང་ན་དེ་གི་ཚེ་དང་དྲོད་དང་རྣམ་ཤེས་གནས་པར་བྱེད་ཀྱི་གི་བྱེད་ལས་ཟིག་དེ་གི་ཡོད་ནི་རེད། དེ་དེའི་མྱིང་ང་དེ་གི་ད་སྲོག་ཟེར་ནི་རེད་ཟེར། སྲོག་དེ་རེད། ད་འདིའི་སྐབས་ཀྱི་སྲོག་དེ་དེ་གོ་དགོས་རེད། ཀུན་ལའང་སྲོག་ཟེར་བཞག་ དེ་དེ་གི་ལུས་ཟེར། ད་ལུས་དེ་གི་དེ་སྤྱི་ཁྱབ་ཀྱི་དེ་གི་ལུས་ཡོངས་རྫོགས་པ་ཟེར་ཏེ། དེ་གི་ལུས་ཟེར་སེམས་ཅན་རང་རང་གི་སེམས་ཅན་ཕྲ་རགས་དེ་གི་ལུས་པོ་ཕྲ་རགས་གང་ཡིན་གྱི་དབང་དུ་བྱས་ན། རང་རང་གི་དེ་གི་ད་མགོའི་སྐྲ་རྩེ་ནས་དེ་གི་རྐང་གི་སེན་རྩ་གི་བར་ལུས་པོ་ཕྱིའི་དེ་གི་འབྱུང་ཁམས་ཀྱི་གྲུབ་སྟངས་ཟེར་གོ་རྒྱུ། དེ་དེའི་མྱིང་ང་དེ་གི་དེ་ལུས་ཟེར་ཏེ། དེ་ཡང་དེ་གི་ད་ཀི་ཀ་འབྱུང་རྩིས་ཀྱི་དབང་དུ་བྱས་བཤད་ན། ལུས་ཀྱི་དྭངས་མ་དེ་གི་ལུས་ཀྱི་ནང་ན་ཡང་འབྱུང་བའི་དྭངས་མ་ཟིག་དེ་གི་ཡོད་ཟེར་ཏེ། དེ་གི་དཔེར་ན་ཁྱོའི་ལུས་དེ་གི་མེ་ཡིན་ན་མེ་གི་དྭངས་མ་ཟིག་དེ་གི་ཁྱོའི་ལུས་ཕྱི་ལ་ཁྱབ་པའི་ཚུལ་དུ། ལུས་ཡོངས་རྫོགས་ཧར་ཁྱབ་པའི་ཚུལ་དུ་དེ་གི་མེའི་དེ་གི་ཁམས་ཀྱི་དྭངས་མ་ཟིག་དེ་གི་རེད་ནི་རེད་ཟེར། གལ་ཏེ་ཁྱོའི་ལུས་ས་ཡིན་ན་དེ་གི་ཁྱོའི་ལུས་ཡོངས་རྫོགས་ཀྱི་སྟེང་ན་སའི་དྭངས་མ་དེ་མོའི་དེ་གི་བྱེད་ལས་དེ་མོའི་ལུས་ཀྱི་དེ་གི་ལུས་ཀྱི་དེ་གི་ལག་པ་དང་རྐང་པ་དཔེར་ན་དེ་གི་བརྐྱང་བསྐུམ་དང་། ངག་གི་དེ་གི་སྨྲ་བརྗོད་དང་། དེ་འཕྲོས་དེ་གི་དེ་དཔེར་ན་དེ་གི་ལུས་ཀྱི་དེ་གི་ད་འགུལ་སྐྱོད་ལ་སོགས་པ། རྐང་པའི་གོམ་པ་འདོར་སྟབས། ལག་པའི་དེ་གི་དེ་བརྐྱང་བསྐུམ། དཔེར་ན་དབང་པོ་གི་དེ་དཔེར་ན་བཤང་གཅི་དེ་གི་འདོར་བ་དང་འཛག་པ་ལ་སོགས་པ། འོ་ད་དེ་མོའི་དེ་དཔེར་ན་དེ་གི་ད་དེ་གི་ལྕེ་ད་ནི་དེ་གི་འདི་ཅིག་དེ་གི་ཟ་མ་ཟ་རྒྱུ་ལ་སོགས་པ་འདི་མོའི་གི་བྱེད་ལས་དེ་གི་བྱེད་ཀྱི་ཟེར་གོ་རྒྱུ་དེ་དེ་གི་ལུས་གི་དེ་གི་འབྱུང་བ་གི་ཁམས་དྭངས་མ་ཟིག་གི་བྱེད་གོ་ནི་རེད་ཟེར། འོ་ད་དེ་རེད་དེ། དེ་གི་ད་དེའི་མྱིང་ང་དེ་གི་ལུས་ཁམས་ཟེར་གོ་ནི་རེད་ཟེར་ནི། ལུས་ཟེར་གྲོགས་ལུས་ཟེར་རྒྱུ་དེ་དེ་རེད། དེ་འཕྲོས་དབང་ཟེར་རྒྱུ་དེ་ད་འདི་དེ་གི་བརྡ་ཆད་གཉིས་བཏགས་བཞག་ན་སྙམ་གི། དེ་གི་སྤྱིར་གི་འབྱུང་རྩིས་གི་གཞུང་རྒྱུད་ཆེ་གི་ནང་ན་དེ་གི་དབང་བ་ཟེར་བ་གི། དབང་ཐང་གི་མྱིང་ང་དབང་བ་ཟེར། ཐང་ཟེར་རྒྱུ་དེ་མེད་ནི་ཡིས་དེ་མོའི་ཟེར་རྒྱུ་དེ་གི་མིང་གི་དེ་གི་དབང་བ། དབང་བ་ཟེར་རེ་དེ་གི་བཤད་དུས་ཆི་གི་དེ་གི་བཤད་གོ་གྲུབ་ཟེར་དུས། དཔེར་ན་ཁྱོའི་དེ་གི་ལོ་རེའི་དེ་ད་ཁྱོའི་གང་ཟག་ཁྱོའི་དེ་གི་འབྱུང་བ་དེ་ལ། དཔེར་ན་ལོ་རྒན་60འི་ནང་གི་འབྱུང་བ་དེ་ལ་དབང་བ་གི་དེ་གི་ལོ་རེད། དཔེར་ན་ད་ད་ལོ་འདྲ་ཟེར་ན་ལོ་རྒན་60འི་ནང་གི་མེ་སྤྲེལ་རེད་མིན། མེ་སྤྲེལ་ཡིན་དུས་ད་ལོ་གི་དེ་གི་དཔེར་ན་ད་ལོ་རེའི་ཅན་གི་དཔེར་ན་བྱིས་པ་ཆུང་ཆུང་ཡོད་ན། ད་ཁྱོད་དེ་གི་མེ་ལ་དེ་གི་དབང་བ་ཡིན་ནི་རེད་ཟེར། དེའི་སྤྲེལ་དེ་དེ་མོ་ཟིག་ག་དེ་གི་དབང་ཟེར་རྒྱུ་དེ་དེ་མོ་ཟིག་ག་བཤད་གི། ད་ནི་ད་དེ་སྤྱིར་བཏང་གི་བཤད་ལུགས་འདུག་ཐང་ཟེར་དེ་གི་ཟ་དེ་བཞག་རུང་དུས་དེ་ཟ་ཐང་གི་ཐང་བཞག་དགོས་ཏེ། དེ་ཟ་གི་ཅིག་གི་ཁར་ཇི་ཟ་ཐང་ཡོད་མེད་ད་ཁིར་ག་བསོད་ནམས་ཡོད་མེད་ད་དེ་གི་ཟ་ཐང་ཆེ་ཆུང་ཟེར་རྒྱུ་ཟིག་ག་ཀ་བོད་གི་དེ་གི་སྐད་གི་ནང་ན་དེའི་ཐང་དེ་རེད། དབང་ཐང་ཟེར་བཞག་དུས། དེའི་སྐབས་ན་དེ་གི་དབང་ཐང་ཟེར་རྒྱུ་དེ་གང་ངོས་འཛིན་དགོས་རེད་ཟེར་དུས། དེ་གི་རང་འབྱུང་བ་ཟིག་ག་དབང་ཟེར་རྒྱུ་དེ་ཉན་ནི་མ་རེད། དབང་ཐང་ཟེར་དེ་གི་ཐང་དང་གཉིས་ཀ་བཞག་བཏང་ན། དེ་དུས་ཆི་ཟིག་ག་ངོས་འཛིན་དགོས་རེད་ཟེར་དུས། དབང་ཟེར་རྒྱུ་དེ་དེ་གི་ཁྱོའི་དེ་གི་དེ་ཁར་ཇི་བསོད་ནམས་ལོངས་སྤྱོད་ལ་སོགས་པ་དེ་གི་དེ་ཁིར་ཀ་སྤྱོད་དབང་མི་འདྲ་བ་ཏག་ཏག་ཡིན་རེད། སེམས་ཅན་སོ་སོ་ཟེར་གོ་ནི་རེད། རང་རང་གི་ཁར་ཇི་དང་ཟ་ཐང་ཟེར་གོ་དབང་ཐང་བསོད་ནམས་ཆེ་ཆུང་འདྲ་ནི་མ་རེད། དེ་ལ་དེ་གི་ད་དེའི་བསོད་ནམས་ཆེ་ཆུང་དེ་ལ་དབང་ཟེར། ཐང་ཟེར་རྒྱུ་དེ་ཁྱེར་གི་སྒོ་སྐུར་དུ། ཆེ་ཆུང་མི་འདྲ་བ་རྐྱང་ཟིག་ཡོད་ནི་མིན། ཐང་ཟེར་དཔེར་ན་སྒོ་ཐང་ཟེར། དཔེར་ན་ཁིར་ཀ་དངོས་པོ་ཨ་ན་མ་ན་འདྲ་ད་ཁ་ཅིག་དཔེར་ན་དེ་གི་དངོས་པོ་ད་གི་ཅིག་བྱ་ག་མང་བོ་ལྷ་ན་སྒོ་ནས་ན་དེ་བྱ་གི་ནང་ན་གསེར་འདྲ་འདྲ་དངུལ་འདྲ་འདྲ་གཡུ་བྱུ་རུ་འདྲ་དེ་མ་ར་ལྷ་ན་མང་བོ་ལྷ་དེ་བཞག་ན། ད་ཐོབ་རྒྱུ་ཚང་མ་འདྲ་འདྲ་ཏག་ཏག་ཐོབ་གི། ཁྱོད་དབང་ནི་རེད། དེ་རིང་དེའི་ནང་གི་ལང་མ་ཟིག་ཆ་མཉམ་བྱས་ནས་དེ་གི་ལང་མ་ཟིག་ཁྱོད་དབང་གི་ཡོད་རེད། ཁྱོད་དེ་གི་ཁྱེར་གི་ཆི་ཟེར་ལོངས་སྤྱོད་ཡིན་ནི་རེད། དེ་ལ་དབང་ཟེར། ཐང་ཟེར་རྒྱུ་དེ་དེར་གི་མ་ར་སྒོ་བཞག་དུས་ལབ་ཤི་ད་གསེར་མང་བོ་ཐོབ་རྒྱུ་ན་ཐང་དེའི་ནང་གི། ལབ་ཤི་ད་དེ་གི་བྱུ་རུ་མང་བོ་ཐོབ་རྒྱུ་ན་ཐང་། ལབ་ཤི་ད་གཅིག་རང་ཨ་ཡོད་འདྲ་ཨ་ཙི་གི་རིན་ཐང་མེད་ནས་ཐོབ་རྒྱུ་ན་ཐང་། དེ་ཐང་ཟེར་དུས་དེ་ཆེ་ཆུང་དེ་གི་མི་འདྲ་ནི། དབང་ཐང་ཟེར། ཐང་ཟེར་རྒྱུ་དེ་གི་རང་རང་གི་དེ་གི་ཚེ་བསོད་ནམས་ཁར་ཇི་མི་འདྲ་བ་དེ་ལ་དེ་གི་སྟོན་གོ་དེ། ད་དེ་འདི་དབང་ཟེར་རྒྱུ་དེ་དེར་གི་གོ་ན་ཡག་ས་གི་དེ་གི། དེ་གི་ཡང་མིན་ན་འབྱུང་རྩིས་གི་རྒྱུད་གཅིག་གི་ནང་ན་དབང་བ་ཟེར་བཤད་གོ་རྒྱུ་དེ་དེར་གི་དེ་གི་ཁིར་ཀ་འབྱུང་བ་དེ་ལ་དབང་བ་རེད་ཟེར། ད་དེ་ཕྱི་ལྟར་དུ་བཤད་པ་ཡིན་ན་ཆོག་ས་གི། དེ་གི་ཕྱི་ལྟར་དུ་བཤད་ན་ནག་རྩིས་གི་རྒྱུད་གི་ནང་ན་ཡོད་པ་ལྟར་དུ་ནི་མེ་ཕོ་མེ་ལ་དབང་བ་ཟེར། ད་ལོ་གི་དེ་གི་གང་ཟག་ཆ་ག་དཔེར་ན་ཁྱོའི་ལོ་རེའི་དཔེར་ན་རྟ་དཔེར་ན་མེ་རྟ་ཟེར་ག་ཅིག་ད། འོ་ད་ཁྱོད་དེ་གི་དེའི་རྟ་དེ་ཁྱོའི་དབང་། མེ་ལ་འབྱུང་བ་མེ་ལ་དེ་གི་དབང་བའི་དེ་གི་ལོ་རེ་ཡིན་པའི་ཕྱིར་ན་དབང་བ་ཟེར། འོ་ད་དེར་གི་བཤད་ན་ཆོག་སྟེ། དབང་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་གི་ཧློང་ཟེར་བཞག་གི། ཧློང་ཟེར་རྒྱུ་ད་འདི་ཧློང་ཟེར་རྒྱུ་དེ་ཡི་གེ་བྲི་ལུགས་ག་གི་ཅིག་བཞག་རྒྱུ་ཅན་འདིར་གི་བྲི་བོ་དེ་དེ་གི་ཧློང་ཟེར་བཞག་ནི་རེད། ཆུ་ཀླུང་དང་ནགས་ཀླུང་གི་ཀླུང་རེད། ཡིན་ན་ཡང་དེ་གི་ད་སྐབས་ལ་ལ་ན་འདི་དེ་གི་ན་རོ་ཅན་ན་གོ་ན་ཡང་དེ་གི་ཆོག་གོ་ནི་རེད། དེ་གི་ཅིག་གི་ཀློང་ཆེན་པོ་ཟེར་རྒྱུ། ད་རྙིང་མའི་རྫོགས་ཆེན་ཚོའི་ནང་ན་དེ་མོའི་ཀློང་ཟེར་རྒྱུ། ཀློང་ཆེན་རབ་འབྱམས་གི་ཀློང་། ཡིན་རྒྱུ་དེའི་ཀློང་དེ་དེ་གི་ཧ་ར་ཀློང་བ་གོ་བ་དེ་ནགས་ཀླུང་དང་ཆུ་ཀླུང་གི་ཀླུང་རེད། སློང་ཟེར་རྒྱུ་དེ། ཡིན་ན་ཡང་རང་ང་ནགས་ཀློང་ཆུ་ཀློང་ཟེར་འགྲིག་མ་རེད། དེ་གི་ནཱ་རོ་ཅན་པོ་ཞིག་བཞག་དུས་དེ་སྐྱུར་དང་བཅས་པའི་ཀློང་། དཔེར་ན་ཀློང་གི་ཧ་ར་སྐྱེས་ཟེར་གྱི་འདྲ་བོ། ད་ཆི་ཟེར་རྒྱུ་རོ། ཁིར་ཀ་དཔེར་ན་ནམ་མཁའི་དེ་གི་ཁམས། ཁམས་ཟེར་བཞག་དུས་ད་ནམ་མཁའི་སྙིང་པོ་ཟེར་གྱི་འདྲ་བོ་རེད་ན། དེ་གི་ནམ་མཁའི་སྙིང་པོ་ཟེར་འདྲ་བོ། ནམ་མཁའི་སྐྱུར་ཟེར་འདྲ་ཚིག་ག་འདྲ་ག་དེ་གི་ནཱ་རོ་ཅན་ཀློང་ཟེར་ག། ད་འདིའི་སྐབས་ན་ཡང་དེ་གི་དེ་འཇིག་རེད། དེ་ཀློང་ཟེར་རྒྱུ་དེ་དེ་གི་དངོས་པོ་གི་དེ་གི་ཁིར་ཀ་བྱེད་ལས། ནུས་པ། དེའི་ནུས་པ་གི་དེ་ག་ར་ཀློང་འདྲ། ཁིར་ཀ་ཆུ་འདྲ་ཟེར་ན་དེ་ག་ར་རྒྱུག་རྒྱུག་དེ་གི་བྱེད་ལས་ཅན་ཟིག་ག་དེ་གི་ཆུ་ཀློང་ཟིག་ཆུའི་གདེང་ཟབ་མོ་ཡོད་ནི་ཟིག་ག་ཀློང་ཟེར་གོ་ནི་རེད། ནགས་དེ་གི་མ་ར་མཐུག་པོ་ཡོད་ནི་དེ་མི་དེ་གི་གདེང་ཟབ་མོ་ཡོད་ན་ནགས་ཀློང་ཟེར། དེ་མིན་ནགས་གཅིག་གཉིས་ཟིག་མ་ཡོད་ན་ནགས་ཀློང་དེ་ཟེར་ནི་མ་རེད་ན། དེ་གི་རང་གི་ཆུ་ཆུ་འཁྱིལ་ཟིག་མི་མ་ཡོད་ན་ཆུ་འཁྱིལ་ལང་མ་ཆུང་ཟེར། དེ་ཆུ་ཀློང་སོགས་ཅིག་ཟེར། ཆུ་ཀློང་ཟེར་དུས་མ་ར་གདེང་ཟབ་མོ་རྒྱུན་རིང་བོ། འོ་དེ་ག་ར་གཏིང་ཨ་ར་དཔེ་དཀའ་མོ་འདྲ་འདྲ་ཟིག་ག་ཀློང་ཟེར། འོ་དེ་ཀློང་ཟེར་ཏེ་འདིའི་ཀློང་དེ་དེ་རེད། དེ་གི་དཔེར་ན་དེ་གི་དེ་མི་སོ་སོ་གི་རང་རང་གི་དེ་གི་ནུས་པ། ད་ནུས་པ་འདྲ་བོ་མ་རེད། དེ་གི་ད་ངར་ཅིག་ས་ར་ད་དེང་སང་གི་ད་ཆི་དེ་ན་འཇོན་ཐང་ཟེར་གྱི་སོ་གི་དེ་གི་དེ་སུ་ཐང་འདྲ་འདྲ་ཟིག་གི་རང་རང་གི་དེ་གི་ནུས་ཤུགས་འདྲ་བོ་དེ་མི་འདྲ་ནི་རེད། དེའི་ནུས་ཤུགས་དེ་དེ་གི་དེ་འབྱུང་རྩིས་གི་ནང་ན་ཀློང་ཟེར། ཁྱོད་འབྱུང་བ་ཡོངས་རྫོགས་གི་དེ་གི་ཧ་ར། ཆི་ཟེར་རྒྱུ་རུ། སྟོབས་འདྲ་བོ་དེ་ནུས་པ་ཧ་ར་རྒྱ་ཆེན་པོ་ལོག་སོང་ནི་ཆུ་ཀློང་ལྟ་བུ་ནགས་ཀློང་ལྟ་བུ་དེ་མི་ཟིག་ག་ཀློང་ཟེར། དེ་རིགས་བཤད་དེ་ཀློང་ཟེར་ན། རེད། ད་ཡང་བོད་གི་དེ་གི་རྗེས་སུ་དེ་གི་འདིའི་བརྡ་ཆད་དེ་བསྒྱུར་ནི་དེ་གི་ལོ་རྒྱུས་གི་སྟེང་ཟེར་གོ་བ། རླུང་རྟ་ཟེར་དེ་རིགས་བཤད་གོ། དེ་རླུང་ངར་ཅིག་འདི་ན་དེ་གི་རླུང་གཡུག་རྒྱུ་གི་དེ་གི་རླུང་ད་རླུང་ཡིན་ན་རྣམ་པ་ཀུན་ཏུ་གཡུག་རྒྱུ་བོ་ཡིན་པས་ད་ངེས་པ་མེད། རླུང་ཟེར་རྒྱུ་དེ་ཡང་བཞག་ཡོད་པ་ཡིན་ཟེར་དུས་ད་ནི། མཚམས་ལ་ན་འཇིག་རྟེན་པ་གི་ཁ་དོག་དབྱིབས་ལ་ས་གཞིའི་སྦྱོར་ཚུལ་ཟེར་ནི་དང་། རླུང་ཟེར་རྒྱུ་དེ་ཅིག་སྐྱ་སང་སང་རླུང་དེ་གི་དེ་གཡུག་ནི་རེད་ཟེར་རྒྱུ་ཅིག་དེ་མིའི་རླུང་ཟིག་ཡོད་ཡོད་དྲིས་ན་དེ་གི། འོ་དེའི་རླུང་ཅན་པོ་དེ་གི་ཅིག་གོ་བོ་དེ་དེ་མཚམས་མཚམས་ན་བོད་པ་ཅིག་ས་ར་དེ་གི་བོད་གི་དེ་གི་སྲོལ་རྒྱུན་གི་སྟེང་ན་འདི་ཆ་ས་ར་བསྒྱུར་ཀྱང་རླུང་རྟ་ཟེར་དུས་རླུང་དེ་དེ་བསྒྱུར་དྲིས་རླུང་ངོ་མ་བོ། དེ་བསྒྱུར་ན་ཆི་ཟིག་ག་དེ་གི་གོ་རྒྱུ་དེ་ཟེར་དུས་རླུང་དེ་ཧ་ཅང་དེ་གི་དེ་མྱུར་མགྱོགས་ཆེ་བ་དང་ནི་ནུས་ཤུགས་ཆེན་པོ་དེ་མི་ཟིག་དེ་གི་ཡིན་ནི་རེད། དེ་གི་ཧ་ཅང་ནུས་པ་ཆེ་བོ་ཅན་དེ་རླུང་དེ་དེ་གི་ཤེད་ཆེ་བོ། དེ་རེད་ན་ངར་ཆེ་དཔེར་ན་འདི་ན་རླངས་འཁོར་འདྲ་འདྲ་གནམ་གྲུ་མེ་འཁོར་ལ་སོགས་པ་འདི་མང་ཟིག་རླུང་ཏག་ཏག་གི་སྟོབས་གི་དེ་ག་ར་ཇེ་ཡང་བཏང་ཡི་རླུང་གི་དེ་གི་ཡ་ར་ནུས་ཤུགས་གི་དེ་གི་དེ་འགྲོ་གོ་ནི་རེད། དེ་གི་འཁོར་ལོ་ཚང་མའི་ནང་ན་དཔེར་ན་རླུང་བརྒྱབ་དེ་གི་རླུང་གི་དེ་གི་བཀྱག་རླུང་ཟེར་གྱི་དེ་གི་ལྗིད་ཚད་ལྕགས་ཀྱི་མང་དེ་གི་དེ་ཆག་ནི་རེད། དེ་གི་དེ་དེ་མི་ཟིག་རེད། དེ་དཔེར་ན་གི་ཅིག་ས་གཡོ་བ་ལ་སོགས་པ་འདི་ཆ་ཚང་མ་རླུང་གི་སྟོབས་གི་བྱུང་གོ་དེ་དེ་གི་རླུང་གཡུག་ལུགས་གི་སྟོབས་གི། དཔེར་ན། དེ་རིང་རྒྱུན་ལྡན་གྱི་རླུང་དེ་འདིར་གི་ས་ར་ཤར་ཏག་ཏག་ས་ར་གཡུག་གོ་ཀ་ཅིག་ཁིར་ཀ་རླུང་དེ་ཁིར་ཀ་རྒྱུ་ཕྱོགས་ཟིག་གོ་དེ་རྒྱུ་ཕྱོགས། ཤར་ན་ཁིར་ཀ་ཆ་མཉམ་གི་སའི་ནང་ན་ཡོད་ཀྱི་རླུང་ལ་སོགས་པའི་ཁིར་གི་ཁ་འཁོར་ས་བོ་ཤར་ཕྱོགས་གཡུག་ད་དོན་ན་གློ་བུར་དུ་ནུབ་རླུང་གཡུག་བཞག་ན་རླུང་འཐབ་དོན་ནི་རེད། དེ་དུས་དེའི་འཐབ་དོན་ས་གི་ཁིར་གི་དཔེར་ན་གི་ཅིག་གློག་སོ་ཐུག་ཐུག་བཞག་དེ་ནང་གི་ཐུག་དོན་ས་དེ་ན་དེ་མོའི་མེ་འོད་ཙམ་འབྱུང་དོན་གྱི་གློག་དེ་འགྱུར་དོན་ག་དེའི་ཐང་དེ་གི་རླུང་འདིར་གི་དེ་གི་རྒྱུན་ལྡན་གི་འགྱོ་བོ་ཚོ་མིན་ནི་དེ་གི་མིན་ས་ཟིག་གི་ས་ནུབ་རླུང་དེ་གི་དཔེར་ན། གཡུག་བཞག་ན། ད་རྒྱུན་ལྡན་མ་ཡིན་ནི་རླུང་ཟིག་ཡོང་བཞག་ན་དེའི་རླུང་འཕྲད་ས་བོའི་སྟོབས་ཀྱིས་དེ་ས་གཡོ་གཏོར་ནི། ད་དེ་མི་རེད། ཡང་བོད་ཀྱི་དེ་སྲོལ་རྒྱུན་གྱི་ནང་ན་བ་དེ་མི་མ་ས་གཡོ་བ་ཟེར་གྱི་དེ་དེ་གི་ད་བོད་མི་ན་དེ་གནའ་རྒྱ་ན་དེ་མི་ཆ་ཟེར་གྱི་ཡོད་ཚུལ་དེ་གི་དཔེར་ན་ཅིག་སའི་གོ་ལ་ས་སའི་རི་རི་རྒྱ་རུ་རི་རི་བ་དེ་གི་ཅིག་ཆུ་སྤྲིན་དེ་མི་གི་དེ་གི་སྐྱིབས་བརྒྱབ་དེ་དོན་ནོ། དེ་དེའི་དེ་གི་དེ་གཉིད་ད་ནོ་ཡ་ར་ས་དེ་ཁྱོང་དེ་དེ་གི་ཅུང་ཟད་དེ་འགུལ་སྐྱོད་བྱས་བཞག་ནོ་སྟོབས་ཀྱིས་རེད་ཟེར་ནི་འདྲ་འདྲ། ད་དེ་གི་ས་བདག་འཁྲུག་སོང་བོ་མ་ཉན་རེད་ཟེར་ནི་འདྲ་འདྲ་ཅིག་དེ་མི་དེ་མི་དེ་གི་མང་མང་ཡོད་རེད། ད་ནི་ད་དེ་ཆ་ཡིན་ན་ཐང་རེད། དེ་གི་མཐའ་གཅིག་ཏུ་དེ་གི་གཅིག་མ་རེད་ཟེར་གྱི་མེད་གི། ད་ནི་ཁིར་ག་དོན་གི་སྟེང་གི་ངོ་མ་རླུང་ཟེར་གྱི་དེ་རླུང་འཕྲད་ནི་སྟོབས་ཀྱིས་ས་གཡོ་འབྱུང་ག་ག་ད་དེ་རང་གི་ཅིག་ས་རླུང་ཟེར་གྱི་དེ་ནུས་པ་ཆེ་ནོ་བྱ་གོ་དེ་མི་ཧ་ལས་པའི་ནུས་པ་ཅན་སྟོབས་ཤུགས་ཅན་ཟེར་རེད། དེ་གི་ད་བོད་གི་རྗེས་མ་འདི་རླུང་ཟེར་གྱི་དེ་ནུས་པ་ཟིག་ག་གོ་དགོས་བོ་ནི་མིན། རླུང་ཟེར་དེ་ཨ་ཙི་གི་ནུས་པ་ཟེར་གསལ་འདོན་ནས་མི་ཐུབ་གི་བསམ་ནི། རླུང་ཟེར་བཞག་ན་དེ་གི་ད་སྟོབས་ཤུགས་ཅན་ཟིག་ག་དེ་གི་གོ་བོ་དྲིས་ན་རླུང་རྟ་ཟེར་དེ་གི་རླུང་མི་ཟེར་དེར་གི་བསྒྱུར་ཡོང་ནི་རེད། ད་དེ་གོ་དགོས་ཀྱི་ཟེར། དེ་རླུང་ཟེར་གྱི་དེ་ད་མདོར་ན་གི་ཅིག་དེ་རང་གི་དེ་གི་རང་རང་སོ་སོའི་ནུས་པ་རེད། བླ་མ་མི་ཕམ་ཚང་གི་བརྩིས་ན་རླུང་ཟེར་གྱི་དེ་རྒྱ་སྐད་རེད་ཟེར། བླ་མ་མི་ཕམ་གི་དེར་གི་གསུངས་བཞག་ཟིག་དེ་གི་རྒྱ་ནག་གི་སྐད་རེད། དཔེར་ན། རླུང་བརྩིས་ན་སྟོབས་སམ་ནུས་པ་ཟེར་གྱི་རེད། རྒྱ་ནག་གི་བརྡ་རྙིང་རེད། དེ་གི་རླུང་ཟེར། རྟ་ཟེར་གྱི་དེ་རྒྱ་སྐད་རེད། རླུང་རྟ་ཟེར་ནི་རེད་ཟེར། རྟ་ཟེར་གྱི་དེ་ཆེན་པོ་གི་དོན་དག་རེད། དེ་གི་སྟོབས་ཤུགས་ཆེན་པོ་ཟེར་གྱི་རེད་ཟེར། བླ་མ་མི་ཕམ་ཚང་ཚོས་དེར་གི་དེ་གི་འགྲེལ་གོ་གི། དེ་གི་རླུང་རྟ་རླུང་རྟ་ཟེར་གྱི་རླུང་རྟ་ཟེར་གྱི་དེ་རླུང་རྟ་ཟེར་ནི་རེད་ཟེར། དེ་གི་རྟ་ཟེར་གྱི་དེ་རྒྱ་གི་གང་བཏང་གི་ཅིག་ཅིག་ཅིག་ཟེར་གྱི་རོ་ཅིག་ཆུ་བོ་ཟེར་གྱི་རེད་ནི་རེད་ཟེར་རེད་ན། དེ་གི་རྟ་ཟེར་གྱི་དེ་དེ་གི་ཆུ་བོ་ཟེར་གྱི་དེ་གི་ཡིན་དགོས་ནི་རེད། དེ་གི་དེ་ཡིན་དུས་དེ་མི་ཟེར་འདྲེ་རེད། ད་དེ་རེད། ད་བོད་གི་དེ་གི་གདོད་མའི་རིག་གནས་ངོ་མ་གི་ནང་བལྟས་ཡོང་ན་དེ་རྟ་ཟེར་གྱི་དེ་ཆེ་ཆུང་གི་ད་ཡིན་གི་མེད་གི། དེ་གི་དེ་ཟེར་གི་མེད་གི། རླུང་རྟ་དེ་གི་ཡ་ར་སྐྱེས་དུས་དེ་རླུང་རྟ་ཟེར་དུས་འཇིག་རྟེན་གི་ཁམས་ན། ལྟོ་བ་རླུང་གི་ཆེ་མེད་གོ་ཙིག་དེ་གི། ངར་ཆི་གི་ད་སྲོལ་རྒྱུན་གི་དབང་དུ་བྱས་ན་མགྱོགས་རྒྱུ་རྟ་མགྱོགས་མེད་ནི་ད་ལྟ་ཚང་མ་གི་རྟ་མཆོག་འགྲོས་བདུན་རྣམ་པའི་འགྲོས་བདུན་ཟེར་དུས་དེ་གི་རྟ་མགྱོགས་རྒྱུ་ཅན་པོ་དེ་དེ་གི་བཤད་གོ། དྲི་ན་དེ་གི་དེ་གནའ་གི་དེ་གི་སྐབས་ན་གནམ་གྲུ་འདྲ་འདྲ་ངར་ཆི་གི་འདི་ན་དེ་གི་ད་ཆི་ཟེར་རྒྱུ་རོ་དེ་གི་དུང་འཁོར་ཟེར་འདྲ་འདི་མི་མགྱོགས་ཁ་ཆ་དེ་གི་མེད་ནི་དེ་གི་མེད་དུས་དེ་གི་ད་ཚང་མ་གི་དེ་གི་མགྱོགས་པ་ངོ་མ་བོ་རྟ་ཡིན་གྱི། དེ་མི་ཤེས་དེ་དེ་གི་ཅིག་འཇམ་མགོན་ས་པཎ་ཚོས་དེ་གི་སྲོག་ཆགས་གྲོག་མ་མིག་མེད་ཀྱང་། མིག་ལྡན་བྱ་ལས་ལྷག་པར་མགྱོགས་ཟེར་དུས། དེ་ཡང་གཞན་པ་གི་ཧ་ར་དགག་གི་ས་སྐྱེས་གྲོག་མ་རྟ་བས་མགྱོགས་ཟེར། རྟ་ཅིག་མགྱོགས་ཅིག་ངོ་མ་བོ་བཞག་ནི་དེ་གི་ཅིག་དེ་མི་བཤད་ཀ་དེ་གི་འདིའི་སྐབས་ན་རླུང་རྟ་ཟེར་དུས་སྟོབས་ཤུགས་དང་མྱུར་མགྱོགས་གཉིས་ཀྱི་དཔེ་བཞག་འོང་ནི་རེད་ཟེར་བ་དེ་དེ་གི་སྟོབས་དཔེར་ན་སྟོབས་ཆེ་བ་རླུང་ལྟ་བུ་དང་མྱུར་མགྱོགས་ཆེ་བ་དེ་གི་རྟ་ལྟ་བུ་ཡིན་ནི་གི། ད་མྱིའི་དེ་གི་ལུས་ཁམས་གི་ནང་ན་དེ་མོ་གི་ཁིར་ག་བྱ་བ་སྒྲུབ་བྱེད་གི་དེ་མོའི་ནུས་ཤུགས་ཁྱད་པར་བ་ཟིག་ཡོད་ནི་རེད། དེ་ལ་རླུང་རྟ་ཟེར། དེ་ལྟར་གི་དེ་གི་ཟེར་ནི་རེད་ཟེར་རེད། ད་དེ་གི་རྩིས་ཁིར་གི་ནང་ན་རླུང་རྟ་ཅང་ཟེར་ནི་མ་རེད། རླུང་ཟེར་ནི་དེ་མོ་ཅང་མྱིང་ག་ག་མ་རེད། རླུང་ཟེར་དེ་གི་སྲོག་ལུས་དབང་རླུང་ཟེར་དེ་གི་རླུང་གི་འབྱུང་བ་རླུང་ཁམས་ཟེར་དེ་མོ་ཟེར་རྒྱུ་མ་གཏོགས་མི་རྟ་ཟེར་རྒྱུ་དེ་ཚིག་གྲོགས་མི་བསྒྱུར་གི། མི་བསྒྱུར་གི། ད་ནི་ད་གང་སྟངས་དེར་གི་དེ་གི་དེ་ཡོང་ནི་རེད། ད་རླུང་རྟ་ཟེར་རྒྱུ་དེ་དེ་མོ་ཟིག་རེད། ད་དེ་གི་དེ་རླུང་རྟ་ཆ་ད་རུང་ཞུས་ན་ཡང་ཅུང་ཟད་དེ་བཤད་ན་ཉན་གི། ད་མདོར་བསྡུས་དེ་མོ་ཟིག་ཆོག་དེ་འཕྲོ་བླ་ཟེར་རྒྱུ་ཟིག་ཡོད་ནི་རེད། ད་དེ་ཆ་དེ་ངེས་པར་དུ་གོ་དགོས་རྒྱུ་ཏག་ཏག་གི་ཆ་འདི་མགོ་གི་དེ་གི་འདི་ཆ་གོ་སོང་དུས་ད་དེ་གི་མ་ར་ཁོག་འདྲ་སོང་ཚར་ནས་འཕྲོ་མ་ར་རྩི་ལུགས་ཏག་ཏག་བྱང་གི་ད་དེ་མི་དགོས། འདི་ཆ་ཅུང་ཟད་དེ་བཤད་ཆོག་དེ་གི་བླ་ཟེར་རྒྱུ་དེ་དེ་ཡང་བོད་གི་རིག་གནས་གི་དེ་གི་སྙིང་པོ་ཟིག་རེད། དེ་གི་བླ་ཟེར་རྒྱུ་དེ་བླ་ཟེར་རྒྱུ་དེ་ཆི་ཟིག་ག་ཟེར་རེད་ཟེར་དུས་བླ་ཟེར་རྒྱུ་དེ་ཡང་དེ་གི་དཔེར་ན་ཐམ་སྲོག་ཟེར་རྒྱུ་དེ་ཆི་ཟིག་ཡིན་རེད་ཟེར་དུས་སྲོག་དེ་བླ་དང་རྣམ་ཤེས་དང་དྲོད་དང་དབུགས་ཆ་ག་དེ་གི་གནས་སའི་དེ་གི་རྟེན་རེད་ཟེར་དུས་དེ་གི་སྲོག་ཟེར་རྒྱུ་དེ། དེ་འཕྲོ་དེའི་སྟེང་ན་ཡོད་ནི་བླ་ཟེར་རྒྱུ་དེ་དེ་བླ་དེ་གི་ཆི་ཟིག་གི་སྐོར་དུ་དེ་བླ་དེ་གི་རྣམ་ཤེས་མི་འཁྱམས་སྐྱེད་ཡེ་གོ་ནི་རེད་ཟེར་གོ་གི། རྣམ་ཤེས་མི་འཁྱམས་སྐྱེད། གལ་ཏེ་དེ་གི་དེའི་བླ་ཉམས་སོང་ན། གཅིག་མིའི་ལུས་ཁམས་གི་དེ་གི་འབྱུང་བ་ཡང་བླ་ཟེར་རྒྱུ་དེ་འབྱུང་བའི་དྭངས་མ་ཟིག་ཡང་སྙིང་གི་ནང་ན་ཡོད་ཟེར་ནི་རེད། དེའི་དེ་གི་དེ་བླ་དེ་གལ་ཏེ་བླ་གི་དྭངས་མ་དེ་དེ་གི་ཉམས་སོང་ན། ཆི་ཟིག་རེད་འགྱོ་རེད་ཟེར་དུས་དེ་རྣམ་ཤེས་དེ་གི་དེ་རྣལ་དུ་མི་གནས་ནས་ལོག་འགྱོ་ནི་རེད་ཟེར། ཧ་ར་ཉ་ཟིག་ཉོ་ས་གི་ཅིག་ཅིག་སྨྱོན་པ་འདི་མི་ཡ་གི་ན་དེ་གི་འདི་མི་ཚང་མ་བླ་དེ་གི་ཉམས་སོང་ནོ། དེ་དེ་མི་དེ་གི་ནད་པ་ཚོའི་ནང་ན་མཚམས་མཚམས་ན་དེ་མི་དེ་གི་ཅིག་ཐང་རེ་སེམས་ཐོག་གི་བུད་འགྱོ་རྒྱུ་ན་འདྲ། དེ་དེ་མི་དེ་གི་ཅི་བྱེད་འདི་བྱེད་མེད་ནི་དེ་མི་ཤ་བླ་འགུག་འདྲ་བཏོན་དེ་མི་ཡོང་དུས་ཡ་ཧ་ཡི་ཐད་ཀར་དེ་གི་ཁིར་ག་ཧ་ར་སོ་ར་ཆད་འགྱོ་རྒྱུ་ད་དེ་མངོན་སུམ་ཚད་མ་ཡིན་འདྲ། དེ་གི་ཅིག་ཁ་སང་ཟེར་བཤད་ནོ་དེ་ཚན་རིག་གི་དེ་གི་ཐག་གཅོད་ཐུབ་ནི་མ་རེད། དེ་ཡིད་ཆེས་ཡེ་དགོས་རེད། དེ་གི་དེ་དེ་གི་འོ་དེ་མི་ཁིར་ག་བླ་འགུག་བཏོན་བྱུང་དེ་མངོན་སུམ་ཚད་མ་བླ་འགུག་སོང་བཏོན་དེ་ཧ་ལས་པ་དེ་མི་རེད་ན་གི་ཅིག་ལུག་གི་བླ་ཟིག་བཞག་དེ་འཕྲོ་དང་བོ་དེ་གི་ལུག་གི་བླ་ན་ཆི་མི་ཡོད་དེ་རྒྱ་མ་བཀྱག་དེ་གི་ཁིར་ག་བཏོན་ནི་ཀྱང་ད་དེ་བླ་འགུག་ཆུ་བོ་ཡོད་དྲག་བེ་རོ་ཙ་ནི་བླ་འགུག་ཆེན་པོ་དེ་མིན་ནི་དེ་གི་བཀའ་བརྒྱུད་ད་དེ་བི་ཅིག་ལི་ལི་ཐ་ན་དེ་གི་བླ་འགུག་ཆུ་ངོ་མ་ཡོད་དྲི། ད་བླ་མ་མི་མི་སང་སུ་ཆུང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 ་རེ་ཡ་ག་བླ་ཆུང་ཟེར་རེད། དེ་དེ་མི་ཆུང་ཆུང་རེ་ཡོད་དྲི། ད་ནི་ད་དེ་ཆུ་ཞིག་ནང་ན་དེར་གི་དེ་གི་ལུག་གི་དེ་གི་བླ་གཡས་པ། ལག་ག་གོ་ལག་ག་གི་དེ་གི་བླ་གཡས་པ་གི་དེ་གི་དང་དེ་དང་བོ་རྒྱ་མ་བཀྱག་དེར་གི་དེ་འཕྲོ་དེ་ཁིར་ག་འདོན་རྒྱུ་ཡོད་དྲི། རྫོང་བ་བཞིན་དེར་གི་དེ་གི་མྱིང་གི་བུ་ཡིན་ནི་དེ་གི་དགྲ་ཁྱིམ་མ་དེ་གི་གཡས་སྐོར་ཡི་དེ་གི་བུ་ཡིན་ནི་ད་ད་དེ་མྱི་བླ་འཁྱམ་དང་ཅན་པོ་བུ་ཡིན་ནི་གཅིག་གི་དེ་གི་ད་རོལ་མོ་འདྲ་བརྡུང་དང་ཤག་མ་ར་བརྡུང་རོལ་མོ་ད་མར་མེ་དེ་གི་མཆོད་དེ་མི་བླ་དེ་དེ་གི་བླ་དེ་དེ་མི་གཅིག་སྙིང་མེད་ནི་འདྲ་འདྲའི་དེ་གི་རྣམ་པ་ནི་འདྲ་ཡིན་གོ་ཙིག་དེ་གི་ཅང་སྒྲ་དང་འདི་མི་ཆ་ཉ་ནི་ཡོང་ནམ། དེ་དེར་གི་ཁྱེད་འོང་ནི་དེ་གི་བླ་འགུག་བླ་འགུག་གི་ཁྱེད་འོང་ནི་འགུག་དེ་ག་ཆི་གི་བར་དེ་དེ་དམ་ཕྲུག་དེ་གི་དེ་ཚག་གཅིག་འདྲ་ཟིག་ཅིག་དེ་གི་དེ་ཐམ་ལུག་གི་བླ་དེ་ཡར་རྒྱ་མ་བཀྱག་འོང་དུས་རྒྱ་ཁ་འཕར་དུ་དོན་ན་བླ་དེ་གི་དེ་ཁུག་སོང་ནི་རྟགས་ཡིན་རེད་ཟེར་ནི་རེད། དེ་རྒྱ་ཁ་མ་འཕར་ན་ཡང་བསྐྱར་དེ་ད་རུང་འགུག་དགོས་དེ་ཡིག་ཆུང་ཞིག་ནང་ན་དེ་དེར་རྒྱ་ཡང་དེ་གི་དེ་བསྐྱར་ཡང་ཚག་གཅིག་དོན་དེར་གི་ཡང་ཁུག་གི་ཡོད་དེ། ཁུག་མེད་ན་ད་རུང་མ་ར་ཐོན། དེ་མི་མང་མང་ཐོན་ཀྱང་བར་ལོ་མངོན་སུམ་རྒྱ་ཁ་འཕར་ཀྱང་ཐམ་དཔེར་ན་རྒྱ་མ་ལྔ་ཡོད་ཀ་ཅི། རྒྱ་མ་ལྔ་ད་ལུག་གི་བླ་ཟིན་ནོ་ཀྱི་མ་ར་ད་ནི་རྒྱ་མ་དོ་འདྲ་བཟོ་ཀ་ཅི། དཔེ་བཞག་ན་རྒྱ་མ་དོ་འདྲ་བཟོ་ན་ད་ཡི་ཁ་ཡར་རྒྱ་མ་བཀྱག་ཀྱང་དེ་རྒྱ་མ་དོ་ད་ནི་སྲང་གཉིས་གསུམ་དེ་མི་ཟ་མངོན་སུམ་མ་བུད་དུ་ཀྱང་ད་ད་ད་ཆི་ཟེར་རྒྱུ་དེ་འགྲེལ་བཤད་རྒྱག་མི་ཐུབ་རྒྱུ་ཟིག་རེད་ན་གི་ཅི། དེ་དེའི་སྟེང་ན་ད་སྲང་གཉིས་གསུམ་ཟིག་ཐོན་ནོ་ཀྱོ་ཆི་ཟིག་གི་ལྗིད་ཚད་དེ་འདྲ་ཟིག་ན་མི་མཐོང་རྒྱུ་ཟིག་ངོ་མ་གི་ཅི་ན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 ང་བཞིན་ན་ཟིག་ག་ཤང་ཀང་གི་ནང་བཅར་རྡོ་ཟིག་ཅ་བོར་བཅར་རྡོ་ཟེར་གྱི་འབྲོག་ཁ་ཅ་ཡོད་དྲི་མ་ལྕགས་སྟོན་དེ་མིའི་རྙིང་བ་ཟིག་དེ་གི་རྒྱ་མ་བཀྱག་ཁུར་ཁུར་དངུལ་ཚུ་ད་བལྟས་ཡོང་དུས་དེ་དེ་ཁུར་ཁུར་དངོས་པོ་ཁུར་ཁུར་ལྗིད་མིན་ནི་ལྗིད་ཟིག་ཡོད་གི་ཟིག་རྫ་གི་གསར་འགོད་པ་ཅིག་གི་བོ་ད་གཡང་ཟེར་གྱི་ཟིག་ཡོད་ཀྱོ་ཡིན་ས་ཟིག་རུ་ཟིག་དེ་ལྗིད་དེ་དེའི་ཐང་མ་སོང་ན་ངོ་མ་བླ་ཟེར་གྱི་དེ་མིའི་དེ་ཁུར་ཁ་ལྗིད་ཚད་ཟིག་དེ་ཡོད་གོ་ནི་ད་དེའི་སྟེང་དུ་ན་དེ་དེར་གི་འོང་དུས་ཧ་དེའི་ནད་པ་དེ་གི་ཡག་ཡག་དེའི་ད་ད་ཅིག་ཐམ་ཉ་ཟིག་ཉོ་ས་ལག་ཁ་བླ་འོ་ཀྱི་ན་འདྲ། ཅིག་ཆེ་འདི་མི་གོ་ཡོད་རྒྱུ་ཧ་ར་བཏང་འགྱོ་རྒྱུ་དེ་མངོན་སུམ་ཚད་མ་ཡིན་རེད་དེ་གི། དེ་མི་རེད་ད། དེ་མི་འདི་གི་ཅིག་གི་དེ་ཆི་ཟེར་རྒྱུ་རོ་གི་ཅ་ཅིག་མང་མང་ཆེ་བ་ཟིག་དེ་གི་གཏན་ཚིགས་རིག་པ་ འདི་མོ་དེ་གི་ལྟོགས་གི་རིག་གནས་དེ་གི་སྦྱངས་ད་འདི་ཅིག་ངར་ཅིག་གྲང་སྔགས་པ་ཟེར་ནི་འདྲ་འདྲ་ཅིག་འདི་མོ་གི་རིག་གནས་མང་ཟིག་མ་ར་མཐོང་ཆུང་ཡེ་ཅིག་མི་ཆགས་ཡེ་དེ་མོ་སྟོན་འདྲི་ད་ནི་ཆུ་ནང་ན་དེ་གི་ཧ་ལས་པ་དེ་གི་ཐད་ཀ་ཕམ་འདྲི་ཐད་ཀ་འབྱུང་གོ་ནི། དེ་མོ་ཡོད་དྲི་ནི་དེ་མོ་འདི་མཐའ་གཅིག་ཏུ་དགག་རྐྱང་ཏག་ཏག་ཡེ་གི་འདུག་རྒྱུ་དེ་ཉན་ནི་མ་དེ་ད་སི་སི་ཅི་ཡེ་གི་མེད་གི། ད་ཕྱིར་དེ་གི་ཆ་ཡང་སྒོས་ཁྱད་པར་དེ་གི་ཆ་བསམ་བློ་བཏང་ན་བོད་གི་དེ་གི་ད་སྲོལ་རྒྱུན་གི་རིག་གནས་དེ་གི་སྦྱང་གོ་ནི་གདོད་མའི་རིག་གནས་བོད་རང་གི་དེ་གི་ཅང་སག་གཅིག་གི་རིག་གནས་ཡ་དེ་གི་མ་འདྲེས་ནས་དེ་གི་རིག་གནས་སྦྱང་གོ་དེ་འདིའི་དེ་གི་རིག་གནས་གི་དར་ང་མི་ལོ་སྟོང་ཕྲག་མང་རིང་གི་ཆ་དེ་གི་ཕན་པ་མང་སྒྲུབ་ཐུབ་ནོ་གི་དེ་གི་མི་རིགས་གི་དེ་གི་འཚོ་བའི་ནང་ང་དེ་གི་ཕན་ཐོགས་ཐུབ་ནོ་ནི་དེ་མོ་གི་རིག་གནས་ཟིག་ཡིན་ནི་རེད། ཡིན་དུས་དེ་གི་ད་བླ་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་གི་བླ་འགུག་ཡ་སྐྱོ་སྐྱོ་ད་དེ་མོ་དེ་ཁིར་ཀ་འབྱུང་རྩིས་གི་ལུགས་གི་དེ་གི་ཟེར་ལུགས་དེ་དེ་མོ་ཟིག་དེ་གི་དེ་ཡིན་ནི་རེད། ད་རུང་དེ་མི་ཚད་འབྱུང་རྩིས་གི་ལུགས་གི་བླ་དེ་སེམས་ཅན་ཟིག་གི་དེ་གི་རྣམ་པ་དེ་མོ་ཟིག་ག་དེ་གི་ཁས་ལེན་གོ་ནི་རེད། དཔེར་ན་དུར་ས་དེ་གི་བརྡབ་དུས་དེ་དུར་བརྡབ་བཞག་དུས་དེ་དེའི་བླ་དེ་དེ་གི་དེ་མ་སྲུང་ན། དཔེར་ན་དེ་གི་དེའི་བླ་དེ་འདུག་མི་ཕོད་རྒྱུ་ཡོད་ནི་རེད་ཟེར་བ་དེ། དེ་གི་མྱི་ཤི་སོང་དུས་དེ་དུར་ས་ཡི་ཧ་ཟེར་གི་ཅིག་ད་དེའི་རོ་དེ་བསྐྱལ་ཡིན་ནི་བླ་དེའི་དུར་ས་དེ་གནས་པར་བྱེད་གོ་ནི་མིན། གནས་དུས་དེ་དེ་གི་དེའི་བླ་དེ་སྲུང་དགོ་ནི། དཔེར་ན་དེ་གི་ཉི་མ་གསུམ་འདྲ་འདྲ་ཟིག་ག་ཟུར་ངོ་མ་ཡ་ར་བསྡད་དེ་ནི་དེ་གི་སྲུང་། དེའི་ཕྱི་ཉིན་ཟིག་གི་ནི་དེ་ག་ར་འདོན་པ་གང་འདྲ་འདྲ། བར་ལུང་འདོན་པ་བདུན་འདྲ། བར་ལུང་འདོན་པ་11འདྲ་འདྲ། 21འདྲ་འདྲ། བར་ལུང་ཨ་ར་དེ་གི་དེ་ཨ་ར་ཐག་རིང་གི་དུས་ན་རིག་འདུག་ས་འདྲ་འདྲ། བར་ལུང་ཨ་ར་དེ་སྐད་དེ་གི་གོ་འདུག་ས་དེ་མོ་སོང་། དེ་གི་ཁིར་ག་བླ་གནས་འགྱོ་བ་དེ་འཕྲོ་དེ་གི་སྲུང་དགོ་ནི་མ་རེད། དེ་གི་དཔེར་ན་ཅིག་དུར་ས་སོ་དེ་མོ་བརྡབ་དུས་དེ་བླ་སྲུང་ཟེར་གྱི་དེ་མོ་ཡ་ག་དེ་དེ་མོ་རེད། དེ་གི་བླ་དེ་ཡ་ཧ་དར་སོང་དུས་དེ་ཕམ་གཉིས་བླ་ཡིས་སྲུང་ཟེར། དེ་གི་དེ་བླ་དར་འོང་དུས་དེ་སང་གི་རིགས་རྒྱུད་དེ་གི་ཡ་ར་དར་འོང་རྒྱུ་དེ་མོ་རེད། གི་ཅིག་འདི་ན་དེ་གི་ད་དཔེར་ན་བོད་གི་གདོད་མའི་ཡབ་ལྷ་ཟླ་དྲུག་འདྲ་འདྲ། འདི་ན་དེ་གི་དེ་ཅིག་བོད་གི་དེ་གི་དེ་ལྷ་གྲུབ་པའི་དེ་གི་དེ་ལྷ་རབས་ཆེ་གསུམ་ཟེར་འདྲ་འདྲ། དཔེར་ན་དེ་གི་དེ་ཡར་ལྷ་ཤམ་པོ་ཟེར་གྱི་ད་དག་གཞི་བདག་ཡིན་ཟེར་དུས་ད་དོན་གི་སྔོན་གི་དེ་གི་མེས་པོ་གོང་མ་ཆ་གི་དེ་གི་བླ་དེ་མོ་དེ་གི་ཡ་ར་ལྷ་ལོག་སོང་ནི། བླ་ལྷ་སོགས་ལོག་སོང་ནས་ཡོད་རེད། མཚུན་ལྷ་ལྷ་ལོག་སོང་ནས་ཡོད་རེད། མཚུན་ལྷ་ཟེར་ན་གཤེད་མ་རེད། དེ་གི་གཤེད་མ་གི་ལྷ་གི་རྣམ་པ་བཟུང་འཇོག་རྒྱུ་ཡོད་རེད། དེ་དེ་མོ་ཞིག་ག་དེ་གི་ཡིན་ནི་རེད་ཟེར་རེད། དེ་དེ་མོ་ཡིན་དུས་དེ་གི་ད་ལྟ་མཚུན་ལྷ་དྲག་གི་མདོར་ན་བླ། བླ་དེ་དེ་མོ་ལྷ་གི་རྣམ་པ་འདྲ་འདྲ་དེ་མོ་ཡིན་ནི་རེད། ས་མ་ཡག་དུས་བླ་གི་དེ་གི་དེ་སང་གི་ཁྱིམ་མ་ཡོང་ད་དེ་ནི་ད་སྐྱབས་འཚོལ་གྱི་ཡོང་དུས་དེ་དུ་མི་ཆག་ག་དེ་མི་འདོད་པ་ཡོང་ནི་རེད་ཟེར། ཆགས་མེད་རིན་པོ་ཆེ་དེར་གི་གསུང་བ་ཁ་དེ་གི་བླ་མ་དར་ཟིག་གི་དེ་གི་བླ་དེ་དེ་གི་ས་ར་ཁྱིམ་ཚང་དེ་ཡོང་ནི་དེ་གི་སྐྱབས་འཚོལ་ན་ཡོང་དུས་དེ་དེ་སང་གི་ཁྱིམ་མ་དེ་གི་ན་ཚ་གོད་ཁ་ད་མི་འདོད་པ་བོར་བརླག་དེ་མོ་མང་བོ་དེ་གི་ཡོང་ནི་རེད་ཟེར། དེ་དེའི་ཕྱིར་ན་བླ་དེ་དེ་གི་ཀྱག་ཀྱི་དར་དགོས་རེད་ཟེར། དེ་གི་བླ་གསོལ་བླ་མཚུན་དེ་གི་གསོལ་བ་དེ་མོ་མང་མང་ཆགས་མེད་རིན་པོ་ཆེ་གསུང་གི་ནང་ན་དེ་གི་དེ་ཡོད་ནི་རེད། དེ་གི་ད་དེ་ཆ་མེས་པོ་གི་དེ་གི་རིག་གནས་རེད། ཆགས་མེད་རིན་པོ་ཆེ་ཅང་གསར་གཏོད་ཡིན་ནི་མ་རེད། སྔོན་གི་དེ་གི་མེས་པོའི་རིག་གནས་ཆ་ཆགས་མེད་དེ་མོ་མཁས་ནི་རེད། དེ་གི་དེ་མོ་ཁོང་གི་ས་ར་ཆོག་ཁྲིག་གི་དེ་ཆ་གི་དྲ་མོ་འདོན་བདེ་མོ་ཡི་སྔོན་གི་དེ་མོ་ཡིག་རྙིང་ཆ་ག་ས་ར་གོང་བསྒྲིག་གི་ནི་དེ་གི་དེ་མོ་ཤེས་ཡོད་ཁ། དེ་གི་ད་དེ་ཆ་གི་ནང་ལྟོས་ད་ཁྱེད་རྣམ་པའི་བླ་ཟེར་རྒྱུ་དེ་ཆི་མོ་ཟིག་ཡིན། དེ་མོ་སྐོར་དེ་དེ་གི་ད་འབྱུང་རྩིས་གི་དེ་གི་ཟེར་ལུགས་གི་བླ་དེ་དེ་མོ་ཟིག་ཡིན་ནི་རེད། འབྱུང་རྩིས་གི་ལུགས་གི་བླ་དེ། དེ་འཕྲོ་དེ་གི་ད་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་ཡང་བླ་བྱ་སྐོར་བླ། དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་བླ་དེ་དེ་གི་ད་མྱིའི་ལུས་ཁམས་དེ་གི་དེ་ཉི་མ་རེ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 ་འཕོ་ཡི་འགྱོ་བོ་ནི་ཟིག་ཡིན་ནི་རེད་ཟེར། སྙིང་ནང་ནག་ནི་ཡོད་ཅང་ཟེར་གི་མེད་གི། དེ་གི་དཔེར་ན་ཡར་ངོའི་ཚེས་1་གི་ཉི་མ་དེ་གི་སྐྱེས་པ་རྣམས་གི་གཡས་ས་ཀྱི་ན་ཡོང་ནི་རེད། བུད་མེད་གི་གཡོན་ས་ཀྱི་ན་ཡོང་ནི་རེད། སྐྱེས་པ་ཞིག་གི་གཡས་ས་གི་མུ་ན་རྐང་པའི་དེ་གི་དེ་ནི་ཅིག་ཚིགས་འདི་ན་དྲེད་མོ་ལུང་གི་ཚིགས་ཟེར་གྱི་ཟིག་འོ་ད་དེ་གི་རྐང་པའི་དེ་གི་དེ་ན་རྒྱ་ཚིགས། འོ་དེ་གི་ཚེས་1་གི་ཉིན་པར་དེ་གནས་ནི་རེད། དེ་ཡར་ཡར་ཡར་སོང་ཚེས་15འི་ཉིན་པར་ཕྱག་ཚིགས་གི་སྟེང་གནས་ཏེ་དེའི་ཉིན་པར་ལུས་པོ་ཡོངས་རྫོགས་པ་དེ་གི་དེ་གནས་ནི་རེད། དེ་གི་ད་གཡོན་ས་ཐ་ར་སོང་གནམ་སྟོང་གི་ཉིན་པར་མུ་ན་རྐང་མཐིལ་ར་དེ་གི་གནས་འགྱོ་རེད། དེའི་ཉིན་པར་ཡང་ལུས་པོ་ཡོངས་རྫོགས་པ་གནས་ཏེ་གནམ་སྟོང་དང་15གཉིས་ཀ་རྣམ་པ་ཀུན་ཏུ་དེ་གི་ལུས་རྟ་སྐྲག་ལ་སོགས་པ་དེ་མོ་གང་ཡང་དེ་གི་མི་ཉན་རེད། ལུས་པོ་ཕྱི་ལ་དེ་གི་བླ་གནས་ཡོད་ནི་རེད་ཟེར། དུས་འཁོར་གི་ནང་ན་དེར་གི་གསུང་གོ་རེད། དེའི་གནས་ས་དེ་ཡང་ནི་དབྱངས་གསལ་བྱེད་གཉིས་ཀ་སྦྱར་ནི་དེ་གི་དབྱངས་ཨ་ཨི་ཨུ་ལ་སོགས་པ་དང་ནི་གསལ་བྱེད་དེ་གི་དེ་ཧ་ཡ་བ་ར་ལ་ཉ་ན་ན་ང་མ་ཛ་དྲ་ད་ག་བ་ལ་སོགས་པ་སྦྱར་ནི་དེ་དེར་གི་དེ་གི་ད་ཁིར་ག་ལུས་གི་སྟེང་དེ་གི་གོ་གོ་དེ་དུས་འཁོར་གི་དེ་གི་ལུགས་རེད། དུས་འཁོར་གི་དེར་གི་གསུང་གོ་གི། ད་དེ་མ་ཡིན་པའི་དཔེར་ན་གི་ཅིག་གི་དེ་ན་ཧེ་རུ་ཀ་དཀར་པོའི་རྒྱུད་འདྲ་འདྲ། དེ་འཕྲོ་དེ་གི་དེ་འདིའི་དེ་གི་སྡོམ་འབྱུང་ཟེར་གྱི་ཟེར་ཁ་རྡོ་རྗེ་སྡོམ་འབྱུང་གི་རྒྱུད་གསར་མའི་རྒྱུད་སྡེ་ཞིག་ནང་གི་སྡོམ་འབྱུང་གི་རྒྱུད་དེ། མཁའ་འགྲོ་རྒྱ་མཚོའི་རྒྱུད། འདི་ཆ་གི་ནང་ན་དབྱངས་རྐྱང་བ་དང་སྦྱར་འགྱོ་བ་གི། ཡར་ངོ་ཡི་དེ་གི་དབྱངས་16པོ་དེ་གི་ད་ལུགས་འབྱུང་བ་བྲིས་དེ་གི། མར་ངོ་དེ་ལུགས་ལྡོག་ག་ཡོང་ནི་ད་ལུགས་གི་ད་ཐམ་དུས་འཁོར་གི་འགྱོ་ལུགས་འདྲ་འདྲ་གཅིག་རེད། ད་ནི་དབྱངས་དེ་གི་དེ་ཡར་ངོ་དབྱངས་ཆ་ག་ལུགས་འབྱུང་མར་ངོ་དེ་གི་དབྱངས་ཆ་ག་ལུགས་ལྡོག་ག་བཀོད་དེ་ནི་དབྱངས་རྐྱང་བའི་སྟེང་སྦྱར་ནི་དེ་མོའི་རྩི་ལུགས་ག་དེ་གི་དེ་ཡོད་རེད། ད་དེ་དེ་གི་བླ་ཟེར་གྱི་དེར་གི་རྩི་ལུགས། དེ་འཕྲོ་དེ་གི་འདི་ན་འཇམ་མགོན་སི་ཏུ་པཎ་ཆེན་ལ་སོགས་པའི་རྒྱལ་སྲས་གསར་མའི་ལུགས་ཀྱི་ཡང་དེ་གི་བླ་འགྱོ་ལུགས་དེ་གི་བླ་འཁོར་ལུགས་ཡང་ དེ་ཡོད་རེད། དེ་གི་འདི་ན་དབོན་པོ་ཀརྨ་ངེས་ལེགས་ཀྱི་རྩིས་གི་དེ་གི་གཞུང་དང་ནི་ཕྱིས་སུ་དེ་གི་འཇམ་མགོན་ཀོང་སྤྲུལ་གི་དེ་གི་ལེགས་བཤད་ཀུན་བཏུས་གི་ནང་ན་ཡང་ནི་དེ་ཆ་དེ་གི་དེ་བཀོད་ད་ཀ་རྒྱ་རྩིས་གསར་འགྱུར་རྒྱ་རྩིས་གི་དེ་གི་ཡང་བླ་འགྱོ་ལུགས་ཡང་དེ་གི་ཅུང་ཟད་མི་འདྲ་བ་དེ་མོ་ཡང་དེ་གི་དེ་ཡོད་རེད། ད་དེ་འདི་དེ་གི་འུ་ཅག་གི་འབྱུང་རྩིས་གི་ཁུར་གི་ལུགས་ཐུན་མོང་མ་ཡིན་པའི་བླ་ཟེར་རྒྱུ་དེ་སྙིང་ནང་ང་གནས་ནི་རེད་ཟེར་རྒྱུ་དེ་དང་། དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་དབྱངས་གསལ་བྱེད་གཉིས་ཀ་ལ་སྦྱར་རེ་དེ་གི་ལུས་པོ་གི་སྟེང་ང་འགྱོ་ལུགས་ཡོད་ནི་རེད་ཟེར་རྒྱུ་དང་། དེ་ནས་མ་རྒྱུད་ད་ལྟ་ཧེ་རུ་ཀ་དཀར་པོ་དང་ནི་སྡོམ་འབྱུང་མཁའ་འགྲོ་རྒྱ་མཚོ་ལ་སོགས་པའི་ནང་ན་དབྱངས་རྐྱང་བ་ལ་སྦྱར་རེ་དེ་གི་མ་རྒྱུད་དེ་ནི་གི་རེད། དེ་གཙོ་བོ་དབྱངས་རྐྱང་བ་ལ་སྦྱར་དེ་ནི་ཤེས་རབ་ལ་སྦྱར་རེ་ཤེས་རབ་དེ་གི་ཤེས་རབ་ཀྱི་ཡི་གེ་ལ་སྦྱར་རེ་དབྱངས་ཐམས་ཅད་ཤེས་རབ་མཚོན་གྱི་དེ་མིན། དེ་འདི་མ་རྒྱུད་ཀྱི་བརྗོད་བྱ་གཙོ་བོ་དེ་གི་ཤེས་རབ་གཙོར་འདོན་བརྗོད་ཀྱི་ད་རྩ་རླུང་ཐིག་ལེ་གཙོ་བོར་བརྗོད་ཀྱི་ཆ་མ་རྒྱུད་ཀྱི་དེ་གི་བརྗོད་ལུགས་རེད། དབྱངས་རྐྱང་བའི་སྟེང་སྦྱར་རེ་དེར་གི་བྱ་དཀའ་གི། དུས་འཁོར་གྱི་ནང་ན་དབྱངས་གསལ་བྱེད་གཉིས་ཀ་སྦྱར་ར་གི། ད་དེ་ཐབས་ཤེས་གཉིས་མེད་ཀྱི་རྒྱུད་ཡིན་ནི་གི་ཡིན་ས་ཡག་གི། ད་དེ་ཅང་དེ་ཡིན་རྩིས་མེད་གོ། དུས་འཁོར་གྱི་དུས་དེ་གི་དབྱངས་བཤད་རྩིས་སྐབས་ན་དེ་ཐབས་ཤེས་གཉིས་མེད་ཀྱི་རྒྱུད་ཡིན་ནི་གི་རེད་རྩིས་མེད་གི། ད་དབྱངས་གསལ་བྱེད་གཉིས་ཀ་སྦྱར་རེ་བཤད་དོ་གི། མ་རྒྱུད་ཅིག་ནང་ན་དབྱངས་རྐྱང་བ་སྦྱར་ར་གི་ནི་དེ་ལ་དེ་གི་མ་རྒྱུད་དང་གཉིས་མེད་ཀྱི་རྒྱུད་ཡིན་ནི་གི་ཁྱད་པར་ཨེ་མི་ཡིན་བསམ་གྱི་ཚིག་རེད། ད་དེ་ཁྱེད་རྣམ་པ་མཁས་པ་ཅིག་ཏུ་ཧ་གོ་རྒྱུ། དེ་ཡིན་དུས་དེ་གི་ད་དེར་གི་དེ་གི་བྱ་གོ་དེ་དེ་རེད། དེ་འཕྲོ་སྤྱིར་བཏང་གི་དེ་གི་དེ་བོད་གི་གསོ་བ་རིག་པ་དང་ནི་དེ་འཕྲོ་དེ་གི་ད་མན་ངག་གི་དེ་གི་ལུགས་གི་དེ་གི་ཡང་ཉི་ཟླ་གི་བླ་གནས་རྩི་ལུགས་ཁ་ཁ་ཟིག་ཡོད་ནི་རེད། ད་ལྟ་དུས་འཁོར་ཅན་པོ་མི་འདྲ་གི། ད་མ་རྒྱུད་གི་དགོངས་པ་ཅན་པོ་མི་འདྲ་གི། དེ་རྩི་ལུགས་ཡོད་རེད། དེ་དེང་སང་དེ་གི་དེ་གསོ་རིག་པ་སྨན་པ་ཡོངས་རྫོགས་གི་ལག་ལེན་ན་དེ་འདེབས་གོ་ནི་རེད། དེ་གི་དཔལ་ལྡན་ཕུག་པའི་མན་ངག་ཟེར་ཏེ་དེ་དེ་གི་དེ་ཡིན་དུས་དཔལ་ལྡན་ཕུག་པའི་མན་ངག་གི་ལུགས་མྱི་དང་རྟ་གཉིས་ཀྱི་དེ་གི་བླ་གནས་གཅིག་གི་ད་དེ་ནི་བླ་གནས་རྩི་ལུགས་བཟོ་རྒྱུ་ད་དེང་སང་སྨན་པ་ཅིག་དེ་ལག་ལེན་ན་འདེབས་གི་ཡོད་ཀྱི་རེད། དེ་གི་ལྟ་གྲུབ་བྱེད་ནི་ཅིག་ཚང་མས་དེ་དེ་མོ་དེ་གི་ད་བླ་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་གི་དེ་མདོར་ན་དབྱངས་གི་ཡི་གེ་གི་ངོ་བོ་ཡིན་རྒྱུ་ནི་ཚིག་རེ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 ་འཕོ་ཡིན་རྒྱུ་ནི་དེ་མོ་ཟིག་ཡིན་ན་ཟེར་བོ་རེད། དེ་ཐམས་ཅད་ཀྱི་སེམས་ཅན་གི་རྣམ་པ་ཡི་སྙིང་ནང་ང་གནས་ཡོད་ནི་ཟིག་ཡིན་ན་ཟེར་རེད། ད་འདི་ཆ་གི་ཁུངས་ཆ་ན་དེ་གི་དེ་དེ་རེད། དེ་གི་དུས་འཁོར་ལ་སོགས་པའི་ནང་ན་དེ་གི་ཡོད་རེད། དེ་འབྱུང་རྩིས་གི་རྒྱུད་གི་ནང་ན་ཡོད་རེད། དེ་འཕྲོ་དེ་གི་བླ་ཟེར་རྒྱུ་དེ་ད་རུང་དེ་གི་བླ་གི་རྣམ་གཞག་བཤད་དོ་ཙ་དཔེར་ན་གི་ཅིག་གི་དེ་གི་ད་འདི་སྒྲུབ་སྡེ་གི་སྐོར་འདི་ཆ་ག་ན་ན་དེ་གི་སློབ་དཔོན་པདྨ་དང་ནི་དེ་འཕྲོ་བི་མ་མི་ཏྲས་མཛད་པའི་དེ་གི་དཔེར་ན། འུ་ཅག་གི་དེ་གི་འདི་ཡོད་ཁ་དེ་གི་འདི་གཤིན་འདུལ། འོ་ཡ་དེ་གི་ལྕགས་འདུལ་ཟེར་གྱི་ད་དེ་མོ་ཡོད་དེ་རྙིང་མ་ཅིག་གི་གོ་རྒྱུ་རེད། དེ་གི་འུ་ཅག་ཅིག་བཀའ་བརྒྱུད་གྲི་འདུལ་ལྕགས་འདུལ་གཤིན་འདུལ་མགུ་དྲག་གཤིན་འདུལ་ཟེར་གྱི་དེ་མོ་དེ་ག་འདོན་རྒྱུ་དེའི་འདུལ་ཟེར་གྱི་ཟིག་ཡོད་རྒྱུ་དེ་དེ་གི་བི་མ་མི་ཏྲ་དང་ནི་གུ་རུ་རིན་པོ་ཆེས་མཛད་ནི་ཏག་ཏག་ཡིན་རེད། དེའི་གཞུང་དེའི་ཁུངས་དེ་གང་རེད་ཟེར་དུས་དེའི་ཁུངས་དེ་དེ་གི་རྒྱུད་དག་དེ་གི་གྲུབ་ཡོད་ནི་རེད། རྒྱུད་དེ་གི་དེ་དཔེར་ན་ངན་སོང་སྦྱོང་རྒྱུད་དང་གཅིག་དེའི་འཕྲོ་དེ་རྒྱུད་ཉི་ཟླ་ཁ་སྦྱོར་དང་གཉིས། དེའི་འཕྲོ་དེ་གི་མདོ་གི་དབང་དུ་བྱས་ན་ཚེམ་བུ་བཅུད་དུ་འགྱུར་བའི་མདོ་ཟེར་གྱི་ཟིག་དེ་གི་ད་བཀའ་གི་ནང་ན་ཡོད་ནི་རེད། དེ་ཆ་གི་དེ་གི་དགོངས་པ་ཁོག་སྒྲུབ་ད་དེ་ནི་དེ་གི་ད་ཨོ་རྒྱན་པདྨ་དང་བི་མ་མི་ཏྲས་མཛད་བཞག་ནོ། ཕྱིས་སུ་དེ་གི་ད་ཆགས་མེད་རིན་པོ་ཆེ་དང་འཇམ་མགོན་ཀོང་སྤྲུལ་འདི་རྣམ་པ་ཅིག་དེ་གི་མར་ཆོག་ཁྲིག་གི་ཡོང་ནོ་རྙིང་མའི་དེ་གི་འདི་འདུལ་ཆེ་གི་སྐོར་བ་དེ་རྙིང་མ་ཟེར་དགོས་ར་བཀའ་བརྒྱུད་ཟེར་དགོས་འགྲོ། ད་དེ་གི་མདོར་ན་རྙིང་མའི་འདོན་རེད། བཀའ་བརྒྱུད་གི་འདོན་དགོས་ནི་མེད་ནི་མི་ཤེས། ད་ནི་མཛད་ནི་བླ་མ་ཆ་ག་བཀའ་བརྒྱུད་པ་རེད། དེ་གི་འདོན་ནི་ཆ་ག་རྙིང་མ་ཆ་རེད། གཙོ་བོ་དེ་འདི་དེ་གི་དེ་མོ་དེ་གི་ཡོད་ཀ་ད་དེ་མོ་རེད། དེ་གི་ཁྱེད་རྣམ་པ་ཅིག་གཙོ་བོ་དེ་ཆ་ཞིབ་འཇུག་ཡིན་ན་ཡག་རེད། དེ་གི་བླ་གི་སྐོར་ཟེར་ན་འདྲ། གཤེད་མའི་སྐོར་ཟེར་ན་འདྲ་འདྲ། འོ་འདི་འདུལ་གི་སྐོར་ཟེར། འདུལ་ཟེར་གྱི་དེ་ཁིར་ག་དེ་གི་ལྕགས་དེ་གི་ད་འདུལ་ཟེར་གྱི་དེ་ཧ་ར་དེ་གི་ཆི་ཟེར་གྱི་རོ་གི་ཆི་གི་སྨན་འདུལ་ཟེར་གྱི་ཟིག་གོ་ཀ། འདུལ་ཟེར་གྱི་དེ་དེ་ཟེར་གྱི་རེད། སྨན་འདུལ། གི་ཅིག་དེ་ལབ་ཤིག་གི་འདུལ་ཟེར་མ་ར་དགྲ་འདུལ་ནུ་འདུལ་ཡིན་ནི་ཨ་མདའ་ཞབས་ཀྱུ་འདུ་ལ་བཞག་འདུལ་ཡིན་དེ་མོ་བཤད་གི་ད་དེ་མ་རེད། ཨ་མདའ་ཞབས་ཀྱུ་འདུ་ར་བཞག་འདུལ་ཡེད་གོ་ནི། འདུལ་ཟེར་ལྕགས་འདུལ་དེ་ཆི་ག་ཟེར་གྱི་རེད། འདུལ་ཟེར་ན་དེ་དེ་གི་མ་ར་ད་ཆི་ཟེར་གྱི་རོ་གཞུང་འདུལ་གི་དེ་གི་བརྡར་ཅན་པོའི་དེ་གི་བརྡ་ཟིག་རེད། དཔེར་ན་དེ་གི་གཤེད་ལ་སོགས་པ་འདི་མི་ཆ་ལྕགས་བླུག་བླུག་གི་སྟོན་ནི་རེད་ཟེར་ཡོད་གི། དེ་གི་དཔེར་ན་ཡར་གྱི་ཟངས་ཐར་ར་འགྲོ་ས་གི་ལམ་བཀག་ནི་དཔེར་ན་ཚངས་བུག་འདི་མི་ད་འོད་ཀྱི་བུ་གི་ཟིག་ནང་འགྱོ་དགོས་ན་ཡུག་གི་ཀླད་དེ་གི་དེ་ལྕགས་བླུག་པ་ལྟར་དུ་མ་ར་འདན་སོང་དུས་དེ། ད་ལྟ་དེ་གི་ཧ་ར་ཧུག་ནི་ཡ་ར་ཆི་ཟེར་གྱི་རོ་ཡ་ར་བརྡར་དེ་གི་ཡ་ར་ཟད་འགྱོ་སྐྱིད་ཟེར་གོ་མ་ལྕགས་དེ་གི་ལྕགས་ཟེར་གྱི་དེ་དེ་རེད། དེ་གི་གི་ཅིག་ལྕགས་ཟེར་གྱི་དེ་ནམ་ཡིན་ན་ཡོང་གི་ན་དེ་གི་གཤིན་པོའི་ལྕགས་སུ་བྱེད་པ་དང་དབང་བསྐུར་བ་དང་ཅིག་ས་དང་ལམ་ལ་བར་དུ་གཅོད་པའི་ཟེར་ལྕགས་སུ་བྱེད་པ་དང་ཟེར་རྒྱུ་འདན་སྟོན་ནོ། ཡ་ར་དེ་གི་འགྱོ་བ་མི་འཇོག་པ་དེ་གི་འདན་སྟོན་ནོ་མྱིང་ལྕགས་སུ་བྱེད་པ་ཟེར་རེད། དེ་གི་དེ་དཔེ་གི་སྒོ་ནས་མྱིང་བཏགས་འོང་། དཔེར་ན་འདན་བཏང་ནི་འདྲ་འདྲ་དེ་མི་ཡ་དེ་གི་ལྕགས་སུ་བྱེད་པ་རུ་གི་ཁ་ཡ་ར་ལྕགས་བླུག་བཏང་ནོ། ལྕགས་བླུག་བཏང་ནོ། དེ་མི་ཟན་ཅིག་རེད། དེ་འདུལ་གོ་རེད། ཆི་ཟིག་འདུལ་གོ་རེད་ཟེར་དུས་ད་དེ་དེ་གི་ཐབས་ཤེས་དེ་གི་གསང་སྔགས་གི་དེ་གི་རྫས་དང་ནི་མན་ངག་དང་། རྣལ་འབྱོར་པའི་ཏིང་འཛིན་རྨོངས་གདུང་ནི་འདིར་ཟེར་རྒྱུ་ཟིག་དེ་ལ་འདིར་དཀར་ནག་དེ་གི་གཉིས་ཡོད་ཀ། ད་དེ་ཆེ་དྲ་མོ་ཁྱེད་རྣམ་པ་ལྟོ་བྱ་ཡིན་འགྱོ་ནི་ཆེ་གི་དེ་གི་འདིར་དཀར་ནག་བྱ་བ་ད་འདིར་དཀར་གི་ནང་བསྟན་གི་འདིར་གི་དེ་གི་རི་དྲུག་གི་གཞུང་ས་བོན་ཅན་འདིར་གི་བཞེངས་ནི་གཤེད་མ་བསྐུལ་ཁྱེར་འོང་ནི་དེའི་གཤེད་གི་དེ་གི་རྒྱུད་གི་བག་ཆགས་ཅན་མ་ར་དག་ག་བཞག་ནི་དེ་གི་ད་དེ་གི་ཁ་ཉན་ནི་ཆ་ཧ་ར་གཏོར་མ་འདྲ་བྱིན་ནི་དེར་གི་ངུ། ཁ་མི་ཉན་ནི་ཆ་དྲག་པོ་ཡི་དུ་མེད། ཁ་མི་ཉན་ནི་ཆ་བཀུག་ད་དུ་ནི་དེ་དེ་གི་དམ་ཕྲུག་དྲག་འདིར་གི་སྐབས་ན་གཤེད་འདིར། འདིར་ནག་གི་ཟེར་གོ་ད་འདིར་དཀར་ནག་གཉིས་པོ་ནི་ནང་གི་འདིར་ནག་གི་སྐབས་ན་དེ་ད་ཅང་དེ་གི་ལིང་གའི་ནང་བཀུག་ད་དུ་ནི་རྣམ་རྟོག་འཕངས་སམ་ཆ་ཡི་དེ་གི་དེ་དེ་གི་འདིར་གཏོང་དགོས་ཀྱོ། ད་དེ་མི་ཟིག་གི་མྱིང་ང་དེ་གི་དེ་ལྕགས་གཞོང་བ་ཟེར་དེ་དེ་གི་འདིར་ཟེར་དེ་གི་དེ་དེར་གི་རེད་ཡ། ད་དེ་ཆ་དེ་གི་བླ་ད་ནི་གཤེད་མ་ཟེར་གྱི་དེ་མི་ཏག་ཏག་ཡོད་དེ། ད་དེ་ཆ་བོད་གི་དེ་གི་གདོད་མའི་རིག་གནས་བོད་གི་དེ་གི་གནའ་གི་མྱིའི་བསམ་བློ་ཆེ་ག་རེད། དེ་གི་བསམ་བློ་ཡིན་ན་ཡང་དེ་གི་མངོན་སུམ་མ་ཕག་ནུབ་བཤད་གི་ཡོད་ནི་དེ་མི་ཟིག་ཡིན་རེད། ད་དེ་ཆ་གོ་བཞག་ན་ཡག་གི་མོ་དེ་གི། ཀུན་ལའང་སྲོག་ལས་དབང་ལུང་བཞི་ཟེར་རྒྱུ་དེ་དེ་མི་ཡི་ཟིག་ཅི་ཡ། ད་བླ་དང་དེ་ད་དེ་དེ་རེད། ད་དེ་གི་དེ་གནས་ཕྱོགས་བཤད་ཅག་རེད། ད་དེ་རྩ་གི་ད་འདི་ཕྱི་ལྟར་དུ་བཤད་ཅག་རེད། དེ་གི་ལོ་སྐོར་12་པོ་དེ་གི་ལོ་སྐོར་12་པོའི་སྲོག་དེ་གང་ཡིན་རེད་ཟེར་ན་རང་རང་གནས་ས་དེ་ན་དེ་གི་ཡོད་ནི་རེད་ཟེར་རེད། སྲོག་ནི་གནས་ཕྱོགས་འབྱུང་བ་སྟེ། སྟག་ཡོས་སྲོག་ཤིང་ཟེར། སྟག་ཡོས་ལོ་བའི་དེ་གི་སྲོག་ཤིང་ཡིན་ནི་རེད། ཨ་དེར་གི་ཟེར། ད་དེ་ངར་ཆ་རྩིས་ངོ་མ་ཡང་ལག་ལེན་གི་སྟེང་མ་ར་བབས་སོང་འགྲོ། དེ་གི་ལག་ལེན་གི་སྟེང་སོང་དུས་ད་སྟག་ཡོས་གི་སྲོག་ཤིང་ཡིན་ནི་རེད། ཤར་སྟག་ཡོས། ལྷོ་རྟ་སྦྲུལ། ནུབ་བྱ་སྤྲེལ། བྱང་ཆུ་ཕག་ཤར་ལྷོ་འབྲུག་ལྷོ་ནུབ་ལུག་ནུབ་བྱང་ཁྱི། བྱང་ཤར་གླང་ཟེར། དེ་དེ་ཆ་དེ་དེ་གི་ལོ་སྐོར་12་གི་དེ་གི་ཁུར་གི་སྲོག་གི་དེ་གི་གནས་ཕྱོགས་ཟེར། དེ་ལྟར་གི་དེ་གོ་ཆོག་རེད། ད་ཁར་སང་གི་ཆི་གི་འདི་དེ་གི་ས་བདག་72་པོ་བཤད་དུས་སྟག་སྡེ་ལྔ། འདི་འདི་ན་འདི་རེད། སྨད་ན་སྟག་སྡེ་ལྔ། སྟོད་ན་ཡོས་སྡེ་ལྔ། དེའི་བར་དུ་ན་སྲིབ་ཀྱི་སྟེང་དུ་ན་ས་བདག་ཆ་གཉིས་ཡོད་རེད་ཟེར་ནོ་ཡིན། དེ་འཕྲོ་དེ་འདིའི་ཚུལ་དུ་ན་འབྲུག་སྡེ་ལྔ་ཡོད་རེད། དེའི་དཀྱིལ་དུ་ན་ས་བདག་ཆ་གཅིག་ཡོད་རེད། ཁུར་མ། དེ་གི་ཡང་འདི་ན་འབྲུག་སྡེ་ལྔ། འདི་འབྲུག་སྡེ་རྟ་སྡེ་ལྔ། སྦྲུལ་སྡེ་ལྔ། འདིའི་བར་དུ་ན་ས་བདག་ཆ་གཉིས་ཡོད་རེད། འདིའི་ཚུལ་དུ་ན་ས་བདག་ཆ་གཅིག་ཡོད་གི། དེར་གི་ད་ལྟ་ལོ་སྐོར་12་དེ་ལྔ་རེ་ལྔ་རེ་དེ་60་ཐམ་པ་རེད། དེའི་སྟེང་དེ་ས་བདག་དེ་གི་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཅེས་དེ་གི་འདི་དབུས་ཆ་ག་བརྒྱད་བཞག་པ་དོན་དེ་གི་མཚམས་བཞི་བོ་རེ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 ་བཞག་བརྒྱད་བཞི་བྲིས་པ་12་མིན། 60་ཐམ་པའི་སྟེང་12་བཞག་ད་འདི་72་རེད། དེའི་ནང་དེའི་མྱིང་ང་འདི་ཡང་གནམ་ས་སྣང་བརྒྱད་ལ་སོགས་པ་དང་ནི་ས་བདག་སྟོད་ཕུག་ནག་པོའི་རྒྱུད་ཀྱི་ནང་ན་དེ་གི་འདི་མི་འཕོ་བའི་ས་བདག་72་ཟེར་བ་ནི། འོ་ད་དེ་ཆི་ག་རེད། དེ་གནས་ཕྱོགས་འབྱུང་བ་ཟེར། དེ་རང་རང་གི་དེ་གནས་ས་དེ་ན་དེ་དེའི་འབྱུང་བ་དེ་ཆ་བྱ་གོ་ནི་རེད་ཟེར། དེ་དེར་གིས་སོང་། ད་དེ་ཡིན་དུས་དེ་གི་སྲོག་ནི་གནས་ཕྱོགས་འབྱུང་བ་སྟེ། སྟག་ཡོས་སྲོག་ཤིང་རྟ་སྦྲུལ་མེ། བྱ་སྤྲེལ་ལྕགས་ལ་བྱི་ཕག་ཆུ། གླང་ལུག་ཁྱི་འབྲུག་བཞི་སྲོག་ས་ཟེར། དེ་གི་ད་མཚམས་བཞི་བོ་དེ་གི་ས་ཁམས་ཡིན་ནི་རེད། གླང་ལུག་ཁྱི་འབྲུག་བཞི་བོའི་སྲོག་དེ་དེ་གི་ས་ཁམས་རེད་ཟེར་དེ་གསུངས་ཤག་དེ་ད་དེ་གི་རང་རང་གི་རང་རང་གི་ལོ་ཡི་གོ་གོ། ད་ངའི་སྲོག་དེ་འདི་ཡིན་ཟིག་བསམ་རྒྱུ། འབྱུང་བ་འདི་གི་གྲུབ་ནི་རེད་བསམ་རྒྱུ། འོ་ད་དེར་གིས་གོ་གོ་རེད། དེ་བཞི་སྲོག་ས་ཟེར། དེ་དེ་གི་བླ་བྱ་སྟེ་སྲོག་གི་མ་ནི་བླ་རུ་གྲགས་ཟེར། ད་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་སོང་ན། སྲོག་ནི་དེ་གི་ལུས་གི་མ་དེ་གི་རྩི་དྲག་གི་ད་ནི་སྲོག་མ་རྒྱུད་ཀྱི་དོན་དང་འབྱོར་ཟེར་ཁོང་གི་དག་སོང་བ་རེད། དེ་གི་བླ་ནི་ལུས་མར་རྩི་དྲག་ཀྱང་སྲོག་མ་རྒྱུད་ཀྱི་དོན་དང་འབྱོར་ཟེར་བཻ་ཌཱུརྱ་དཀར་པོའི་ནང་ན། དེ་མི་ཟེར། དེ་སྔོན་གི་དེ་ཀུན་འབྱུང་ཨ་ལོ་ལ་སོགས་པ་ཡང་བོད་གི་དེ་གི་ལག་ལེན་དང་ནི་སྡེ་སྲིད་ཞལ་བཞུགས་དུས་སངས་རྒྱས་རྒྱ་མཚོ་ཞལ་བཞུགས་དུས་གི་སྐབས་བ་དེ་གི་ཡང་དབུས་གཙང་གི་ཡང་མཁས་པ་མང་བོ་ཟིག་གི་དེ་གི་བླ་དེ་ལུས་གི་མ་རྩི་རྒྱུ་ཡོད་ཟིག་ད་ནི་སྡེ་སྲིད་གི་སོང་ན་དེ་རྒྱུད་དང་མི་འགྲིག་གི་ཟེར་བཞག་དེ་དེ་གི་སྲོག་མ་རྒྱུད་ཀྱི་དོན་དང་འབྱོར་ཟེར། ད་འདི་ན་དེ་ཨ་ན་མ་ན་ཡི་སྲོག་གི་མ་ནི་བླ་རུ་གྲགས་ཟེར། དེ་གི་སྨན་གླིང་སེང་གེ་དེ་གི་ད་དེའི་སྐབས་ན་ཕྱིར་ན་འདི་ཆ་སྡེ་སྲིད་ད་སྨན་གླིང་ཆ་དུས་མཉམ་རེད་བོ། ཕྱིར་ན་དེའི་སྐབས་ན་དབུས་གཙང་གི་ཕྱོགས་དེ་ན་དེ་གི་ལུས་གི་མ་བླ་ཡིན་ནི་ཟིག་ད་སྲོག་གི་མ་བླ་ཡིན་ནི་གཉིས་ཡོད་ཅག་རེད། ད་ནི་སྡེ་སྲིད་གི་དེ་གི་སྲོག་མ་རྒྱུད་ཀྱི་དོན་དང་འབྱོར་ཟེར། རྒྱུད་གང་གི་དོན་དང་འབྱོར་གྲུབ་ཟེར་དུས་ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད་གི་ནང་ན་བླ་ཟེར་རྒྱུ་དེ་དེ་གི་མ་འབྲི་དགོས་རེད་ཟེར། དཔེར་ན་སྟག་ཡོས་སྲོག་ནི། སྟག་ཡོས་དེ་གི་སྲོག་ནི། སྟག་ཡོས་སྲོག་ནི་ཤིང་ཡིན་ཏེ། དེ་ཡི་བླ་ནི་མ་ལ་བཙར་ཟེར། དེ་གི་ད་དཔེ་བརྗོད་བཞག་དཔེར་ན་ཆུ་ལྟ་བུ་ཡིན་རེད་ཟེར། དེ་མི་ས་བོ་དེ་གི་ཚངས་པ་ལྷ་རྒྱུད་ཕྱི་རྒྱུད་གཉིས་ཀྱི་ནང་ན་ཚིག་གཅིག་མཚུངས་འདྲ་འདྲ་ཞིག་གསུངས་བཞག་གི། དེ་གི་སྡེ་སྲིད་གི་དེའི་སྲོག་མ་རྒྱུད་ཀྱི་དོན་དང་འབྱོར་ཟེར་རྒྱུ་རྒྱུད་དེ་ཚངས་པ་ལྷ་རྒྱུད་ཕྱི་རྒྱུད་གཉིས་ཡིན་ནི་རེད། འོ་ད་དེ་རེད། འདི་ན་བླ་རུ་གྲགས་ཟེར། ད་དེ་གསུངས་བཞག་ཟེར། སྲོག་གི་མ་ཟེར་དུས་གོ་བ། ད་དཔེར་ན་འདི་རེད། སྟག་ཡོས་ལོ་བ་ཟེར་ཁ་ཅིག་ད་སྲོག་ཤིང་མིན། ཤིང་མ་ཆུ་མིན། འོ་ད་སྟག་ཡོས་ལོ་བའི་དེ་གི་བླ་ཆུ་ཡིན་ནི་རེད་ཟེར་ཏེ་དེ་གི་བླ། དེ་འཕྲོ་དེ་གི་དཔེར་ན་རྟ་སྦྲུལ་ལོ་བ་འདྲ་ཟེར་ཁ་ཅིག་ད་མེ་ར། མེ་མ་ཤིང་མིན། འོ་བླ་རྟ་སྦྲུལ་ལོ་བའི་བླ་ཤིང་རེད་ཟེར་བཞག་ནི། དེ་འཕྲོ་བྱ་སྤྲེལ་ལོ་བ་འདྲ་ཟེར་ན་སྲོག་ལྕགས་རེད་ན་འདི་རེད། བྱ་སྤྲེལ་ལྕགས་རེད། ལྕགས་མ་ས་ཟེར་ནི་མིན། བྱ་སྤྲེལ་ལོ་བའི་བླ་འདི་དེ་གི་ས་རེད་ཟེར་བཞག་ནི། དེ་འཕྲོ་བྱི་ཕག་ལོ་བ་འདྲ་ཟེར་ན་སྲོག་ཆུ་རེད། ཆུ་མ་ལྕགས་ཟེར་ཏེ་བླ་ ཆུ་འདི་བླ་ལྕགས་རེད་ཟེར་ནི་རེད། དེ་འཕྲོ་ཆུ་འབྲུག་གླང་ལུག་བཞི་བོ་འདྲ་ཟེར་ན། སྲོག་ས་ཡིན་འདྲེ་ནི། ས་མ་མེ་ཟེར་ཏེ་ཆུ་འབྲུག་གླང་ལུག་བཞི་བོ་དེ་དེ་གི་བླ་དེ་གི་ད་མེ་རེད་ཟེར་བཞག་ནི། ད་དེ་སྲོག་མ་རྒྱུད་ཀྱི་དོན་དང་སྦྱོར་ཟེར་ན་བླ་ནི་དེ་གི་སྲོག་གི་མ་ནི་བླ་རུ་དྲག་ཟེར་རྒྱུ་དེ་དེ་མོ་ཟེར་དེ་རྒྱུད་དུ་དགོངས་པ་རེད་ཟེར། སྡེ་དྲུག་གི་དེ་གི་གསུངས་ཏེ་ད་མང་ལང་གི་དེ་ཨ་ན་མ་ན་ཡི་གསུངས་ཏེ་དེ་གི་སྲོག་གི་མ་ནི་བླ་རུ་དྲག་ཟེར། དེ་གི་དེ་གསུངས་ཏེ་ད་དེའི་སྐབས་དེ་ཡང་འདི་ཚོ་དེ་འཕྲོ་ད་དེ་ནི་སྲོག་གི་ཡང་རྩི་ལུགས་ཁ་ཁ་ཟིག་བཤད་ཆོག་སྟེ། རྩི་ལུགས་ཟེར་ན་སྲོག་དང་བསྟུན་ནས་དེ་གི་ཡང་ཚེ་རབས་ལས་རྩིས་གི་བསྐལ་པ་ཉག་རྒྱུའི་དེ་མོ་ཟིག་རྩི་རྒྱུ་ཡོད་དེ་དེ་བཤད་དེ། སྲོག་དང་དབང་ཐང་གཅིག་པ་དེ་ཁ་ཡིན་ཡིན་ཏེ་ཟེར། ད་ད་རུང་གི་ཆེ་དབང་ཐང་རྩིས་ཚར་ནི་མ་རེད། ད་ནི་ད་ཅང་མི་གོ་རྒྱུ་མ་གི་ན། སྲོག་གི་འབྱུང་བ་དང་དབང་ཐང་གི་འབྱུང་བ་གཉིས་ཀ་གཅིག་ག་ལོག་ཏུ་འདོད་ན། དེའི་མྱིང་ང་ཁ་ཡིན་ལོ་བ་ཟེར་ནི་རེད་ཟེར། དེ་རྩིས་རེད། དེ་གི་འདི་ན་དེ་མོ་ཅང་མེད་གི། ད་དེ་གི་ཁ་ཡིན་ཡིན་ན་ཆི་ཟིག་ཡིན། སང་ནངས་མོ་ན་འབྲས་ཤིག་གི་སྐབས་ན་ད་གི་ཆ་འདི་ནང་ན་ཅང་འོན་མ་དང་བཻ་ཌཱུརྱ་དཀར་པོའི་ནང་ན་ཧ་ཅང་སྐྱིད་པོ་ཡོད་དེ། ཁ་ཡིན་ལོ་བ་ཡིན་ན་དེའི་མྱི་ཚེ་དེའི་སྟེང་བདེ་སྡུག་ཆི་ཟིག་ཡོང་རག་རག་དེ་གི་དེ་གི་གོ་རྒྱུ་དེ། དེ་གི་འདི་དེ་ཨ་ར་འདི་ཞར་བྱུང་བ་བཤད་ཆོག་ནི་རེད། སྲོག་དང་དབང་ཐང་གཅིག་པ་དེ་ཁ་ཡིན་ཡིན་ཏེ། དབང་ཐང་ནི་སྲོག་གི་མར་སོང་ན་ཁོང་ནོང་ལོ་བ་ཟེར་ཏེ། དབང་ཐང་སྲོག་གི་མར་སོང་ན་ཟེར། དཔེར་ན་དབང་ཐང་ཤིང་ཡིན་ཁ་ཅིག་སྲོག་མེ་ཡིན་ཁ་ཅིག་ད་ནི་དེ་འདི་དེ་གི་ད་དབང་ཐང་འདི་སྲོག་གི་མར་ལོག་ད་དོ་ན་དེའི་མྱིང་ང་ཁོང་ནོང་ལོ་བ་ཟེར། དེ་ལྟ་ན་ཁ་ཡིན་དང་ཁོང་ནོང་ཟེར་ན་ཆི་ཟེར་དེ་ཟེར་དུས་དེ། ད་འདི་དེ་གི་ད་གདོད་མའི་སྐད་རེད། དེ་གི་ཡིན་དུས་དེ་གི་འདི་གཅིག་བྱས་ན་ཞང་ཞུང་གི་སྐད་ཡིན་ན་ཐང་། ཡིན་ན་ཡང་དེའི་ཕྱིས་ཡང་བོད་གི་དེ་གི་འབྲེལ་བ་ཅིག་ཡིན་འདིར་རྒྱ་ནག་གི་སྐད་རེད་ཟེར་གོ་གི། དེ་གི་ད་རྒྱ་ནག་གི་སྐད་ལ་ཅང་དེ་གི་ཡིན་ས་མེད་གོ། རྒྱ་ནག་གི་དེ་གི་གཞུང་ཞིག་ནང་ན་རྒྱ་ནག་གི་དེང་སང་སྤོར་ཐང་གི་ནང་ན་འདི་མོའི་ཁ་ཡིན་ཁོང་ནོང་ཟེར་རྒྱུ་ཟིག་དེ་གི་ཡོད་གི་མ་གི། ད་གཅིག་བྱས་ན་བརྡ་རྙིང་ང་ལོག་རྒྱ་ནག་གི་དེ་གི་སྐད་དང་ཡི་གེ་གཉིས་ཀྱི་སྟེང་འགྱུར་བ་མང་སོང་ཚར་དུས་དེ་མོ་ཡིན་དུས་དེ་གི་བརྡ་རྙིང་གི་ལོག་སོང་གོ་ནི་ན་ཐང་། ད་གཅིག་བྱས་ན་རྒྱ་ནག་གི་སྐད་ཡིན་ན་ཐང་། ད་ནི་ད་ཕལ་ཆེར་དེ་ལ་བོད་རང་གི་དེ་གི་གདོད་མའི་རིག་གནས་ཡིན་དུས་གནའ་གི་དེ་གི་སྐད་ད་ཞང་ཞུང་གི་སྐད་ཟེར་གོ་ནི་ན་དེ་མོ་ཡིན་གོ་ན་དེ་གི་དེ་ཐང་ནི་རེད། དེ་གི་ད་འདི་ན་དེ་ཟེར་རེད། ཁ་ཡིན་ཡིན་ཏེ། དབང་ཐང་ནི་སྲོག་གི་མར་སོང་ཁོང་ནོང་ལོ་བ་ཟེར། དབང་ཐང་དེ་གི་སྲོག་གི་བེ་ལོག་དེ་དོ་ན་ཟེར་གྱི་རེད། དབང་ཐང་བུར་གྱུར་དེའི་མྱིང་ང་སེ་ཞིག་ལོ་བ་ཟེར་གོ་རེད་ཟེར། སེ་ཞིག་དང་དབང་ཐང་གྲོག་གྱུར་དེ་དུས་དབང་ཐང་དེ་སྲོག་གི་དེ་གི་འབྱུང་བ་གི་གྲོག་ག་ལོག་དེ་དོ་ན་དབང་ཐང་གྲོག་གྱུར་ཁ་རུ་དེ། དབང་ཐང་དགྲར་གྱུར་མདུན་ཁུར་རོ་ཟེར། ད་འདི་མདུན་ཁུར་སེ་ཞིག་ཟེར་རྒྱུ་འདི་ཆ་ཅང་སྒྲ་དོན་བཤད་ཀྱི་མེད་གི། དེ་བོད་གི་དེ་རྩིས་རིག་གི་གཞུང་ཞིག་ནང་ན་འདིའི་དེ་གི་སེ་ཞིག་ཟེར་ན་འདི་ཟེར་ནི་རེད་ཟེར་གྱི་མེད་གི། ད་ཟེར་རྒྱུ་སྐད་ཅིག་ཡིན་ན་ཐང་ཟེར། རྒྱ་སྐད་རེད་ཟེར་ཁ་ཅིག་གི་དེར་གི་ཟེར་རེད། ཁ་ཅིག་གི་ད་ཞང་ཞུང་གི་སྐད་རེད་ཅང་ཟེར་མེད་གི། ད་ཞང་ཞུང་གི་སྐད་ཨེ་ན་རང་རང་གི་བསམ་ནི་ད་དེ་མི་ཟེར། དབང་ཐང་དགྲར་གྱུར་མདུན་ཁུར་རོ་ཟེར། ད་དེ་ཡན་ཆོད་གི་དེ་གི་སྲོག་གི་འབྱུང་བ་བླ་དང་བཅས་པ་དེ་དེ་གི་བཤད་ཅང་ནི་རེད་ཟེར་གོ། དེ་གི་ད་དེ་ནི་ལུས་ཀྱི་ལྡེ་མིག་བྱ་སྟེ། ད་ལུས་ཀྱི་འབྱུང་བ་དེ་ཡང་ཆི་མོ་ཟེར་ནི་རེད་ཟེར་ན། དེ་ནི་ལུས་ཀྱི་ལྡེ་མིག་ནི་ལྟག་ཡོད་ཞབས་བྲེ་ཁམས་ནས་བརྩི་ཟེར། ད་ལུས་དེ་བརྩི་དུས་དེ་ལུས་དེ་དེ་གི་རྩིས་དེ་གི་འབྱུང་རྩིས་བྱང་མ་མྱོང་ནི་ཆ་སྔ་བ་ཟེར་དཀའ་མོ་འདྲ་འདྲ་ཟེར། དཀའ་མོ་ཟེར་ན་ཅང་གོ་དོན་ཅང་མི་ཤེས་ཀྱང་མ་ད་ནི་བརྩི་ཁ་མི་ཉན་ན་དེ་གོ་བརྡ་འདྲ་རབ་ཟེར་མི་འཕྲོད་ད་འདུག་རྒྱུ་ཟིག་རེད། དེ་གི་དེ་མོ་ཡིན་དུས་དེ་གི་ད། དེ་འདི་ལུས་བརྩི་དུས་དེ་དེ་གི་ད་འབྱེད་པའི་ལྡེ་མིག་དེ་གི་ཟེར། ལྡེ་མིག་གསུམ་གི་སྟེང་གི་བརྩི་དགོས་ཏེ། དེ་གི་ད་འདི་རེད། འདི་ན་འདིར་གི་ཟེར་རོ་ཁ། བརྩི་འདི་དེ་ཧ་ལོ་ལྔ་བསྒྱུར་དགོས་ཏེ། ལྟག་ཡོད་ཞབས་བྲེ་ཁམས་ནས་བརྩི་ཟེར་ཏེ། ཁམས་ཟེར་ན་སྤར་ཁ་ཁམས་ཆུ་ཟེར། དེ་མཆན་རྒྱབ་བཞག་ཁ། ཆུའི་སྟེང་གི་དེ་གི་བརྩི་དགོས་ནི་རེད་ཟེར། ལྟག་ཡོད་ཞབས་བྲེ་ཁམས་ནས་བརྩི་ཟེར། ད་ལྟ་ཧན་ཆུ་ལོ་རྙིང་། ལྟག་ཡོད་ཞབས་བྲེ། དེ་བཞི་བོ་དེ་འདིའི་དེ་གི་དེ་འདིའི་སྟེང་གི་མགོ་བཟུང་བརྩི་དགོས་ནི་རེད་ཟེར། དེ་དེ་བཤད་ཉིན་འདི་དགོས་ནི་རེད། ལྟག་ཡོད་ཞབས་བྲེ་ཁམས་ནས་བརྩི། གླང་ལུག་བྱི་རྟ་ཟིན་ནས་བརྩི་ཟེར་ཏེ། གླང་ལུག་བྱི་བ་རྟ་བཞི་དེ་དེ་གི་དེ་སྤར་ཁ་ཟིན་གི་སྟེང་ད་ཤིང་ཟེར་ཏེ་ཟིན་ཤིང་། ཟིན་གི་སྟེང་གི་འདིའི་ཚོད་དེའི་མགོ་ཆེ་ད་ཧན་ཆུ་རྩིས་ཟེར་ནི་རེད། ད་ཐམ་ཟིག་གི་ཅིག་གི་ལྟག་ཤར་ལྟག་ཡོད་ལྷོ་རྟ་བྲེ་ཁྱེད་རྣམ་པའི་དེ་བསམ་བློ་རྩ་བ་ནས་མ་བཏང་བ་དེ་ཁིར་ག་སོང་ཚར་ཏེ། དོན་དག་ཁ་ཁ་ཟིག་ད་ཡང་ངར་ཤག་གསར་གི་མི་ནི་ཟིག་གི་མགོ་བཟུང་བཞག་སྟེ་དེ་གི། ཨོ་ལྟག་ཡོད་ཞབས་བྲེ་ཁམས་ནས་བརྩི། བྱི་རྟ་གླང་ལུག་ཟིན་ནས་བརྩི་ཟེར་ནི་འོ་ཁ། བྱི་རེད། གླང་ལུག་རྟ་བྱི་ཟིན་ནས་བརྩི། དེ་གི་ཁྱི་འབྲུག་ཕག་སྦྲུལ་དོ་ནས་བརྩི་ཟེར། ཁྱི་འབྲུག་ཕག་སྦྲུལ། དེ་ཞག་གསུམ་12རེད། དེ་གི་ལོ་སྐོར་12དེ་དེར་གི་བུད་སོང་རེད། དེ་དོ་ནས་བརྩི། ལྕགས་གི་སྟེང་གི་མགོ་བཟུང་བརྩི་དགོས་ནི་རེད་ཟེར་ཏེ། དེ་དེ་རྩ་བའི་དེ་གི་ཁིར་གི་མན་ངག་འདྲ་བོ་རེད་ཞེས་ངེས་ག་ཞིག་ད་ཆི་གིས་བརྩི་དགོས་རེད་ཟེར་དུས་དེ་དེའི་མགོ་བཟུང་། ལྕགས་ཆུ་མེ་ས་ཤིང་དུ་བགྲང་། དབང་ཐང་ལས་གཉིས་བབས་ས་བསྟུན་ཟེར་བཞག་དེའི་ཚིག་གཉིས་ཀ་དེ་གཞན་འཛིན་འདུག་གོ་རེད། ད་དཔེར་ན་ཡ་གི་ཅིག་གི་ངར་ཅིག་འདི་ཟིག་བརྩི་གོ། བྱི་རྟ་གླང་ལུག་ད་ལྟ་ཤིང་གི་སྟེང་གི་བརྩི་དགོས་ཟེར། ད་འདི་རེད། བྱི་རྟ་གླང་ལུག་ཆ་ག་ད་བྱི་རྟ་གླང་ལུག་ཟེར་ཚིག་སོ་ལྟར་གི་བརྩི་ཡོད་ད་འོ་ད་ནི། འདི་ན་ཆི་ཟེར་བ་གོ། གླང་ལུག་རྟ་བྱི། འོ་ཡ། གླང་ལུག་རྟ་བྱི་གཟི་ནས་བརྩི་ཟེར་དུས་དེ། གླང་ལུག་རྟ་བྱི་འདིའི་སྟེང་གི་བརྩི་དུས་ཡ་ངར་ཆ་གླང་ལོ་བ་ཟིག་བརྩི། གླང་ལོ་བ་དབང་ཐང་། ཡ་དབང་ཐང་མེ་ཅན་ཟིག་དབང་ཐང་ཤིང་ཅན་ཟིག་བརྩི། དབང་ཐང་ཤིང་མི་བརྩི། དབང་ཐང་ལྕགས་ཅན་ཟིག་བརྩི། དབང་ཐང་ལྕགས། ད་ལྕགས་གི་སྟེང་རྟགས་བཞག་བཞག་ལྕགས་གི་སྟེང་རྟགས་བཞག་པ་དོ་ད། འདིའི་སྟེང་ག་ར་བརྩི་དགོས་ནི་རེད་ཟེར་ཏེ། འདིའི་སྟེང་ག་ར་ད་ལྟ་གི་ཅིག་ཕྱི་ཟླ་གླང་ལུག་གཟི་ནས་བརྩི། ཆི་གི་བརྩི་དགོས་ཟེར་ཏེ། ལྕགས་ཆུ་མེ་ས་ཤིང་དུ་བགྲང་ཟེར་ཏེ། ལྕགས་ཆུ་མེ་ས། དབང་ཐང་ལས་གཉིས་བབས་ས་བསྟུན་ཏེ། དབང་ཐང་གི་སྟེང་ང་ཐོན་དུས་ཁ་གི་ཆི་ཟིག་བརྩིས་བཏང་ན་དེ་ལས་རེད། ས་བརྩིས་བཞག་སྟེ། ཕྱིར་ན་གི་ཅན་འདི་ས་མ་རེད། ད་ནི་ད་ད་རེས་དེར་གི་དེ་གི་ཧ་ར་གློ་བུར་ར་དེར་གི་བཞག་ར་བརྩི་དགོས་རེད། ད་གོ་ཐལ། འདི་རེད། ཕྱི་ཟླ་གླང་ལུག་བྱོ་ལོ་བ་ཟིག་འདིའི་ཚོད་དེའི་འགོ་འཛིན་དགོས་ཀྱི་ཆ་རོ་དེ་དུས་གི་ཅིག་གླང་ལོ་བ་ཟིག་བརྩི་དགོས་ཀྱི། ཕྱི་ཟླ་གླང་ལུག་ཅན་འདིའི་ཚོད་དེའི་བརྩི་དགོས་ཟེར་དེ་འདི་རེད། འདི་ན་ཟིན་གི་སྟེང་གི་བརྩི་དགོས་ཟེར་དེ་འདིའི་ཡ་ར་འགོ་འཛིན་དགོས་ཀྱི་དེ་གི་རེད། དེའི་འཕྲོ་དེ་དེ་གི་དེ། འདི་ཁ་ན་འགྱོ་དགོས་ཀྱི་ཆ་རོ་དེ་དུས་དབང་ཐང་ལས་གཉིས་བབས་ས་བསྟུན་དེ་དུས་གི་ཅིག་ལྕགས་གླང་ཟིག་བརྩི་གི་ཡོད་དུས་དབང་ཐང་ལྕགས་ཅན་ཟིག་དེ་འདི་ལྕགས་གི་སྟེང་ང་རྟགས་བཞག་གི་དེ་མི་འགྱོ་མི་དགོས་ནི། དེ་གཉིས་ཀྱི་བར་ར་ཆི་གི་བརྩི་དགོས་དེ་དུས་ལྕགས་ཆུ་མེ་ས་ཤིང་དུ་བགྲང་ཟེར་དུས། ལྕགས་ཆུ་མེ་ས་ཟེར། ཨོ་ད་ཁྱོད་ལས་ས་རེད་ཟེར་དུས། ལྕགས་གླང་ཟིག་གི་ལས་ས་རེད་ཟེར་བཞག་ལྕགས་གླང་ལོ་བ་ཟེར་ན་ལས་ས་རེད། དེ་གཅིག་རེད། ད་དེ་ཡག་པོ་ཡ་སྟག་ཡོས་བྱ་སྤྲེལ་སྟེང་གི་བརྩི། སྟག་ཡོས་བྱ་སྤྲེལ་བཞི་བོ་གང་ཡིན་ན་འདྲ་འདྲ་རེད། ཡ་དབང་ཐང་ངར་ཅིག་ཨ་མཚར་ར་ས་ཅན་ཟིག་བརྩི། སྟག་ཡོས་བྱ་སྤྲེལ་དབང་ཐང་ས་ཅན་ཟིག་ས་འུ་སྟེང་རྟགས་བཞག་ཞིག་ད་འདིའི་སྟེང་གར་ཡང་ལྕགས་ཟེར་དགོས་རེད་ད་རེས། ལྕགས་ཆུ་མེ་ས་ཡང་ས་རེད། ད་དེ་ད་དེར་དབང་ཐང་ས་རེད། ལས་ཡ་ས་ལོག་ད། ད་ལྟ་མི་ལོག་རྒྱུ་བསམ་ན་ཡ་དཔེར་ན་ངར་ཅིག་མེ་ཅན་ཟེར་ན་དབང་ཐང་མེ་ཅན་གི་སྟག་ཡོས་བྱ་སྤྲེལ་ཡིན་ན། ལྕགས་ཆུ་མེ་ཡང་འགྲིག་དོ་རེད། ད་དེ་མི་འགྲིག་དོ་ནོ་གཅིག་གཉིས་བཟོ་དེ་རོ། ད་བྲག་གི་ལྕགས་ཅན་གི་ཡ་སྟག་ཡོས་བྱ་སྤྲེལ་ཡིན་ན་དབང་ཐང་ལྕགས་ཅན་གི་སྟག་ཡོས་བྱ་སྤྲེལ། ལྕགས་ཆུ་མེ་ས་ཤིང་རེད། འོ་ད་ལས་ཤིང་རེད་ཟེར། འོ་ད་དེར་གི་དེ་སྟག་ཡོས་བྱ་སྤྲེལ་གི་དེ་དབང་ཐང་བརྩི་ན་དེར་གི་བརྩི་དགོས་རེད་ཟེར་ནས། དེ་འཕྲོ་ད་ཁྱི་འབྲུག་ཕག་སྦྲུལ་ཆི་ག་ལྕགས་གི་སྟེང་གི་ཐམ་ཏོ་གི་སྟེང་གི་བརྩི་དགོས་ཟེར། ད་ཡ་ལྕགས་འབྲུག་ཕག་སྦྲུལ་དཔེར་ན་དབང་ཐང་ངར་ཆི་གི་དབང་ཐང་ས་ཅན་ཟིག་བརྩི་འཇོག་པ། ས་ཅན་ཟིག་དབང་ཐང་ས་གི་སྟེང་ང་རྟགས་བཞག་དེ་ལྕགས་གི་སྟེང་གི་འགོ་བཟུང་ཡོང་དགོས། ལྕགས་ཆུ་མེ་ས་ཤིང་། འོ་ལས་གི་འབྱུང་བ་ཤིང་རེད་ཟེར་བཞག་ད་གོ་བ་ད་དེར་གི་དེ་གི་བརྩི་རྒྱུ་རེད་ཟེར། དེ་གི་དེ་སྤྱིར་བཏང་གི་བརྩི་ལུགས་དེ་དེ་མོ་ཟིག་རེད། དེ་ནས་ལས་ཀྱི་ལྡེ་མིག་ནི། སྟག་ཡོས་བྱ་སྤྲེལ་ཁམས་ནས་བརྩི། གླང་ལུག་རྟ་བྱི་གཟི་ནས་བརྩི། ཁྱི་འབྲུག་ཕག་སྦྲུལ་དོ་ནས་བརྩི། ལྕགས་ཆུ་མེ་ས་ཤིང་དུ་བགྲང་། དབང་ཐང་ལས་གཉིས་བབས་ས་བསྟུན་ཟེར། དབང་ཐང་གི་སྟེང་ང་ཐོན་འགྱོ་དུས་ཁ་གི་ཐམ་ཟེར་བོ་ཀྱི་དུ་ཟེར་བཞག་དུས་དེ། དེ་དག་ད་འགྲིག་འགྱོ་ནི་རེད་ཟེར། དེ་གསུངས་དུས་དེ་ཁུར་ག་འདི་རྒྱུད་ཀྱི་ནང་ན་ཡོད་ཀྱི་དུ་དེ་རེད། དེ་ད་འདི་རྒྱུད་ཡང་རྒྱུད་གསལ་སྒྲོན་གྱི་ནང་ན་ཡོད་ཀྱི་དུ་དེ་རེད། དེ་འཕྲོ་རྒྱུད་སྡོང་པོ་ཀུན་འདུས་དང་ནི། ཡང་འབྱུང་བ་ཀུན་འདུས་མན་ངག་གི་རྒྱུད་ལ་སོགས་པའི་ནང་ན། དེ་མོ་སྟབས་བདེ་ཟིག་བརྩིས་ཡོད་གི། ཕྱིར་གི་མ་བུ་དགྲ་གྲོགས་ཡི་ཧ་བཤད་ངེས་ནི་ཟེར་ན། དེ་བདེ་གི། ད་དེ་གཅིག་གི་རྣམ་པ་གཅིག་བཤད་ཆོག་ད་ཡང་ཐམ་གི་དུ་གོ་བརྡ་རྙོག་འགྱོ་མ་འཇོག་ཐམ་གི་དུ་ཁུར་ག་ཐམ་གི་དུ་རེད། མི་ཅི་ཧ་ཟི་དེ་ཞོག་ཞོག་དུ་ཧ་ཟི་རེད་ས་ཡི་ད་འདི་དུ་ནོར་འགྱོ་ནི་རེད་དུ། འོ་ད་དེའི་ཕྱིར་གི་བརྩི་བོ་ཟིག་དེ་དུ་སང་གི་འདི་མི་རྩ་མོ་ཟིག་བརྩི་བོ་གི། དཔེར་ན་འདི་རེ་གི་གཅིག་འདི་ན་འདིར་གི་ཟེར་བོ་ག་སྟག་ཡོས་བྱ་སྤྲེལ་ཁམས་ནས་བརྩི་དུས་དེ། ད་དེར་གི་ཟེར་མ་བོ། ཤིང་གི་ཟེར། ཤིང་གི་སྟེང་གི་སྟག་ཡོས་བྱ་སྤྲེལ་བརྩི་དགོས་མིན། ཤིང་གི་སྟག་ཡོས། ཤིང་གི་ཅིག་རོ། སྟག་ཡོས་མ་རེད་བོ། ཤིང་གི་རྟ་ཅན་པོ་སང་གང་ན་བོ་ལ་ན། སྟག་ཡོས་བྱ་སྤྲེལ་ཁམས་ནས་བརྩི། གླང་ལུག་རྟ་སྤྲེལ་ར། ཤིང་གི་བྱ་གླང་རྟ་ལུག་ལྕགས། དེར་གི་ཟེར་གཏོང་གོ་ར་ཁ་གི་རེད། ཤིང་གི་སྟེང་གི་བྱ་གླང་རྟ་ལུག་ལྕགས་ཟེར། དེ་གི་རང་རང་ལྕགས་ཟེར་འདི་ཟེར་གཏོང་གོ་རེད། ཤིང་གི་བྱ་གླང་རྟ་ལུག་ལྕགས། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས། ལྕགས་ཀྱི་ཁྱི་འབྲུག་ཕག་སྦྲུལ་ལྕགས། ད་དེའི་བཞར་བོ་ཅི་ཆ་ཐམ་དག་གཅིག་རེད། ཕྱི་རྟ་གླང་ལུག་དེ་འཕྲོ་སྟག་ཡོས་བྱ་སྤྲེལ་ཁྱི་འབྲུག་ཕག་སྦྲུལ་ཡིན་རྒྱུ་ཐམ་དག་ཨ་ན་མ་ན་རེད། རང་ཟེར་ལུགས་ཁ་ཁ་བརྩིས་བཞག་རེད། རང་ཤིང་གི་དེ་གི་བྱ་གླང་རྟ་ལུག་ལྕགས་བརྩིས་བཞག་ནི་རེད། ཆུ་ཡི་སྟག་ཡོས་བྱ་སྤྲེལ་ལྕགས་བརྩིས་བཞག་ནི་རེད། ལྕགས་ཀྱི་ཁྱི་འབྲུག་ཕག་སྦྲུལ་ལྕགས། ལུས་ནི་ལྕགས་ཡིན་ཐེ་ཚོམ་མེད་དུ་ཞིག་དུ་ཤ་བརྩི་དགོས་ནི་མ་རེད་དུ་བཞག་སྟེ། ད་ནང་དོན་བཤད་ཅང་ན་ཆི་ཟེར་གྱི་དེ་དེ་དེ། ད་ཕྱིར་ན་ཕྱི་རྟ་གླང་ལུག་ཤིང་གི་སྟེང་གི་བརྩི་དགོས་ནི་མིན། དབང་ཐང་ལྕགས་ཅན་ཟིག་ཡིན་ན། དབང་ཐང་ད་གི་ལྕགས་ཅན་ཟིག་ན་ལྕགས་དུ་བཞག་དུ་ཆོག་ནི་རེད། དུ་བརྩི་མི་དགོས་རེད་དུ་དེ། དཔེར་ན་ཡ་ད་གི་ཅིག་ཕྱི་རྟ་གླང་ལུག་ལོ་བ་ཟིག་ག་དབང་ཐང་ལྕགས་ཅན་ཟིག་བརྩི་ཁ་ཆེ་ཡ། ད་ ད་ཆི་ཟིག་གོ་རེ་ཟེར་དུས་ཤིང་གི་ཕྱག་ལང་རྟ་ལུག་ལྕགས་ཟེར་བཞག་དུས་ཉན་ཚོ་དེ་ལུས་ལྕགས་ཡིན། དེ་ཐམ་གི་དེ་ཆི་ཟེར་བ་ཟེར་དུས་ཐམ་གི་དེ་དུ་ཟེར་ཟེར་བ་རེད། ཐམ་གི་དེ་ཤིང་གི་ཅང་ཟེར་ནི་མ་རེད་ད་ནི། ད་རེས་ཤིང་གི་ཟེར་གྱི་དེ་དབང་ཐང་ཟེར་ད་ནི་ད་གི་ཅིག་ད་གི་ཅིག་འདི་རྟགས་ཟིག་བཞག་པ་ཐམ་གི་དེ་ཙི་ལུག་དེ་ཤིང་རྟགས་བཞག་གོ་རེད། ཤིང་མི་ཟེར་ནི་མིན་ཁ་གི་རྟགས་བཞག་པ་དེ་ད་གི་ཕྱི་ཟིན་ནས་ཙི་ཟེར་དེ་ཕར་ཁ་ཟིན་གི་དེ་གི་ཕྱི་རྟགས་ལང་ལུག་ཆུ་གིས་བཙིར་གོ་ཟེར་དེ་ལྕགས་ཆུ་མེད་ས་ཟེར་གོ་ཟེར་མིན། ལྕགས། འོ་དེ་མི་ཅང་འཇོག་རྒྱུ་མེད་དེ་ད་ལྟ་ཤིང་གི་སྟེང་རྟགས་བཞག་བྱུང་ན། འོ་ཐམ་དེ་མི་ཅིག་ཉིས་བརྒྱབ་སྒྲིག་བཞག་སྟེ་ད་རེས་དེ་མི་རྩ་མོ་ཟིག་ཤིང་གི་ཕྱག་ལང་རྟ་ལུག་ལྕགས་ཟེར་དབང་ཐང་ཤིང་ཡིན་ན། དེ་གི་ད་ཆུ་ཡི་རྟགས་ཡོད་ཞབས་བྲིས་ལྕགས། ལྕགས་ཀྱི་ཁྱིམ་དྲུག་ཕུབ་བྲིས་ལྕགས། ལུས་ནི་ལྕགས་ཡིན་ཐེ་ཚོམ་མེད་ཟེར་དེ་ཆ་བརྩི་དགོས་མ་རེད། ད་ལོ་རྒན་60འི་ནང་གི་ལོ་4 རེ་4 རེ་4 རེ་12བརྩིས་ཚར་སོང་སྟེ་དེ་གི། ལོ་རྒན་60ཐམ་པའི་ནང་12བརྩིས་ད་48མི་ལྷག་མེད་ག། 48པོ་ཆི་གིས་བརྩི་གཏོང་དགོས་ཟེར་དུས་ད་ཧ་ལས་པའི་རྩ་མོ་ཚིག་ཁག་གཉིས་ཀྱི་ནང་བསྡུས་ཚང་མ་བརྩི་གཏོང་འདྲ་གི་ཆ་གི། ཆི་གིས་བརྩི་ཟེར་དུས་དུ་མིན་ནི་ཆ་ག་མ་ནི་ཤིང་དུ་བའི་ཆུ་འཆི་དགྲ་ནི་སར་ཀོ་གྲོགས་མེ་འབུད་ཟེར་རྒྱུ་བློ་ལོང་བ་དུ་ཨ་ད་དུ་གི་བརྩི་གཏོང་འདྲ། ད་དཔེར་ན་གི་ཅིག་ཡ། འདི་ཕྱག་ལང་རྟ་ལུག་ག་དཔེ་འཇོག་གཏོང་ན། ཕྱག་ལང་རྟ་ལུག་ལོ་བ་ཟིག་ག་དཔེར་ན་དབང་ཐང་ལྕགས་ཅན་ཟིག་ག་ཅིག་དཔེར་ན་དབང་ཐང་ལྕགས་ཅན་ཟིག་ད་དེ་འདི་དག་དུ་ཆི་གིས་བརྩི་དགོས་ཟེར་དུས་མ་ནི་ཤིང་དུ་བའི་ཆུ་འཆི་དགྲ་སར་ཀོ་མི་འདི་རེད། ལྕགས་དགྲ་ས་ཟེར་དེ་ན་མི་ནི་ཤིང་དགྲ་ས་ཟེར་མི་འདི་མ་བུ་དགྲ་གྲོགས་དུ་འདི་རྩི་སྐྱིད་པོ་བཏང་ན་ཟེར་བ་དེ་ཐམ་ཕྱག་ལང་རྟ་ལུག་ཆ་ག་ཤིང་གི་སྟེང་གི་བརྩི་དགོས་ཟེར་ནི་མིན། འདི་མ་བུ་དགྲ་གྲོགས་དུ། མ་བུ་དགྲ་གྲོགས་ནི་འདི་ཤིང་གི་མ་བུ་དགྲ་གྲོགས་གང་ཡིན་ལྟ་བོ་རེད། ད་ལྟ་རྩི་གཞི་གི་མ་བུ་དགྲ་གྲོགས་རྩི་བོ་ནི། ཁུར་ག་ཤིང་ཁུར་ག་རྩིས་ཚར་དེ་ཐམ་སྔ་བ་ཤིང་གི་ཕྱག་ལང་རྟ་ལུག་ལྕགས། དུ་མིན་ནི་འབྱུང་བ་གི་ཆ་དུ་མ་ནི་ཤིང་དུ་བའི་ཆུ་འཆི་དགྲ་སར་ཀོ་གྲོགས་མེ་འབུད་རྩིས་བཞག་དེ་དག་ད་གོ་ད་དེ་རེད། ལོ་རྒན་ཕྱག་ལང་རྟ་ལུག་དུ་ཡོངས་རྫོགས་རྩིས་ཚར་སོང་དེ་གི་ཆ་དུ། ཆི་གིས་རྩིས་ད་འགྲོ་དུས་དེ་ཕྱག་ལང་རྟ་ལུག་གི་དབང་ཐང་ལྕགས་ཡིན་ན་དགྲ་སར་ཀོ། དབང་ཐང་ས་ཡིན་ན་གྲོགས་མེ་འབུད། དབང་ཐང་ཆུ་ཡིན་ན་མ་ཤིང་དུ་རེད། ཤིང་རོ་མི་ཁ་ནང་ན་མ་ཤིང་དུ་རེད། ལུས་ཤིང་ཡིན། ཨོ་དབང་ཐང་མེ་ཡིན་ན་བའི་ཆུ་འཆི་ཟེར་དེ་ལུས་ཆུ་ཡིན། དགྲ་སར་ཀོ་ཟེར་ན་སར་ཀོ་ཟེར་དེ་དག་གི་ལུས་ས་རེད་ཟེར་གྱི་དེ་འདི་ས་རེད་རེད་ཨ། ལྕགས་ཆུ་མེ་ས་ཐམ་གི་རྩི་ལུགས་ན་འགྲིག་ད་ག་འདི་གྲོགས་མེ་འབུད་དེ་འདི་རེད། ལྕགས་ཆུ་མེ། འདི་མ་ཤིང་དེ་རེད། ཁྱེད་དུ་བ་ལྕགས་ཆུ་མེ་ས་ཤིང་མ་ཤིང་དེ་རེད་ཡ། དེ་བའི་ཆུ་འཆི་དུས་བཞག་དེ་ལྕགས་ཆུ་དེ་རེད། བའི་ཆུ་འཆི་ཆུ་དེ་མི་འགྲིག་དོ་དེ། ད་དེ་ཨ་ཁུ་བོ་མ་བུ་དགྲ་གྲོགས་གོ་བརྡ་སོང་དོ་དེ་ཧ་ལས་པའི་རྩ་མོ་ཁྱེད་ཀྱི་ཡ། དཔེར་ན་གཅིག་གི་རྩ་མོ་བཟོ་ཞོག་ཡ། ལྕགས་སྟག་ཟིག་གི་ལུས་ཆི་ཟིག་རེད་དུས་བཞག་ན་ལྕགས་སྟག་འདིའི་རྩིར་གོ་མ་ཤིང་དེ་རེད་དུས་བཞག་དུས་ཉན་རེད་དེ་རེད། ཨོ། ཤིང་རེད་དུས་བཞག་ཉན། ཡ་གཅིག་གི་རྩ་མོ་བཟོ་ཞོག་གཅིག་གི་མེ་སྦྲུལ་ཟིག་གི་དེ་གི་མེ་སྦྲུལ་ཟིག་གི་འདི་ད་ལྟ་ལུས་ཆི་ཟིག་རེད་དུས་བཞག་ན་སྦྲུལ་འདིའི་སྟེང་གི་རྩིར་གོ་མིན། ལྕགས་དགྲ་མེ་ཟེར་ན་དགྲ་སར་ཀོ་ལུས་ས་རེད་དུས་བཞག་དུས་ཉན་དེ་མི་ཡ་ར། ཐད་ཀར་བསྡུས་བཞག་ན་ཉན་ལ་ཞིག་ལ་མཛུབ་གུ་ངོ་མ་བལྟས་ན་ཉན་དེ་གཅིག་གི་དཔེར་ན་ཁྱོད་བྲིས་ཞོག་ཙོ་ཨི་ཧ་བློ་མ་བུ་དགྲ་གྲོགས་ཤེས་དགོས་འགྲོ། མ་བུ་དགྲ་གྲོགས་མ་ཤེས་དུས་དེ་གོ་བརྡ་རྩ་ནས་འབྱོར་མ། ཨོ་མ་བུ་དགྲ་གྲོགས་ཨི་ཧ་ཟིག་བློ་ངེས་དོན་ཟིག་གཅིག་གི་བྲིས་ནི་ཡ། ད་སྤྲེའུ་ལོ་བ་ཟིག་ས་སྤྲེའུ་ཟིག་གི་དེ་གི་ལུས་ཆི་ཟིག་ཡིན་ཙ་བ་དེ། ཨོ་ས་སྤྲེའུ་ལྕགས་གི་སྟེང་གི་རྩི་དགོས་དྲིས་ནི། དེ་འདི་དེ་གི་ལྕགས་གི་གྲོགས་ས་སྤྲེའུ་ཙོ་མ་ལྕགས་གྲོགས་ས་ཟེར་དྲིས་ནི། གྲོགས་མེ་འབུད་དྲིས། ཨོ་ལུས་མེ་རེད་བསམ་དེ་ལ་ཅང་ལྟ་དགོས་མ་ཐུབ་ཡ་ར་ཁ་བསྡུས་ཡ་དེ་རེད། འདི་ད་དེར་གི་ན་ཉག་གི་ཡང་མིན་ན་ཐམ་གི་རྩི་རྩི་དེ་དཀའ་མོ་འགྲུབ་དགོས་དྲིས། ས་སྤྲེའུ་རྫི་སྟག་ཟིག་བཞག་དེ་གི་ལྕགས་ཆུ་མེ་ས་རྫི། ཨོ་ས་རེད། ད་ལྟ་གི་ཅིག་འདི་ན་དེ་གི་ས་སྤྲེའུ་གྲོགས་མེ་འབུད་དྲིས། ཨོ་མ་རེད། དགྲ་སར་ཀོ་རོ་ངས་ཟེར་ཉིས་བཞག་སོ་གྲོགས་མ་རོ། ཆུ་དགྲ་ས་དགྲ་སར་ཀོ་རེད་རྫི། ཆུ་དགྲ་ས་མིན། ད་ལྟ་གི་ཅིག་འདི་ཆུ་དགྲ་ཟེར་དགོས་ཀྱི་སྟག་ཡོས་བྱ་སྤྲེལ་ཆ་ཆུའི་སྟེང་ན་རྩི་བོ་དེ་གི་རེད། ད་ལྟ་ཅིག་ཉག་ཉོག་འགྲིག་ཡིན། མདོར་ན་དེ་གི་ཞིབ་མོ་གོ་སོང་དུས་རྩ་མོ་སྐྱག་ཅི་ཟིག་ཡིན་རེད། དེ་གི་ད་མ་གོ་གོང་ཅིག་རོ་ཅིག་ཚང་མ་ཧྲ་ཟེར་རེ་ཟེར་ར་ཅིག་འགྲིག་ཟེར་གཏོང་གོ་བསམ་གྱི་ན་ཅིག་དེ་མི་ཟིན། ད་དེ་ཁྱེད་རྣམ་པ་ཅིག་གོ་བརྡ་མ་ར་དུ་མོ་འགྱོ་བ་ཞོག་དེ་གི་འགྱོ་བ་ཞོག་ད་ཡ་ཧ་ཟིག་དུ་གོང་འགྱོ་ནི་རེད། འོ་ད་དེ་རེད་ཡ། དེ་ལྟར་ལོ་འབྲུག་60ཡིས་ཟེར་དེ་གི་དུ་སོང་ཤག་ཟིག་ཡ། ད་དབང་ཐང་གི་མགོ་དེ་མར་བུད་སྐྱོ་ཡ། དེ་གི་དེ་ལྟར་ལོ་འབྲུག་60ཐམ་པ་ཡིས་ཟེར། ལོ་60ཐམ་པ་དེ་ལ་ཁྱིམ་མཚེས་སོ་སོའི་ལུས་རྒྱུའི་ཁམས། གཅིག་ཕྱིར་ཁ་དྲོག་30ཕྲག་ཅེས་བྲིས། ད་དུ་ཆི་ཟེར་གྱི་རེད་དུས་ད་ ཐ་མ་ན་མ་ན་དབང་ཐང་ན་མ་ན་ལོག་གཉིས་རེ་གཉིས་རེ་དེ་ཁར་སང་གི་ཅིག་ལོ་རྒན་60་བརྩིས་དུས་དེ་དེར་གི་དེ་ཕྱོགས་གླང་སྟག་ཡོས་ཟིག་འབྱུང་བ་རེ་རེ་དང་ལོག་གཉིས་རེ་གཉིས་རེ་བརྩིས་ད་ནི་ན་དེ་ཨ་ན་མ་ན་ཟིག་གི་འདི་ལུས་གི་འབྱུང་བ་དེ་སོ་ཡང་འབྱུང་བ་གཉིས་རེ་གཉིས་རེ་གཅིག་ནི་རེད་ཟིག་རེད། ཕོ་མོ་གཉིས་རེ་གཉིས་རེ་གི་དེ་འབྱུང་བ་གཉིས་རེ་གཉིས་རེ་གཉིས་རེ་དེ་གི་གཅིག་གི་ཡོང་གོ་ནི་རེད། དེ་ལ་ཁ་སྤྲོད་30་ཟེར་ནི་རེད་ཟིག་རེད། ད་ལྟ་ཁ་སྤྲོད་30་ཟེར་གྱི་དེ་དེ་གི་བོད་གི་དེ་གི་ད་རྩིས་གཞུང་ཞིག་ནང་ན་འགྲེལ་ཡོད་ཚད་མེད་གི། མེད་གི། ད་ནི་དེ་ཁ་སྤྲོད་30་ཟེར་གྱི་དེ་དོན་གི་ད་ཆི་ག་ཟེར་གོ་གི་ཟེར་དུས་དེ། ད་འདི་མོ་ཟིག་ག་ཟེར་གོ་གི། དེ་གི་ཁ་སྤྲོད་ཟེར་གྱི་དེ། ཁ་སྤྲོད་ཟེར་ན་ཆི་ཟེར་གྱི་རེད་ཟེར་དུས་དེ། ལུས་དེ་དེ་གི་དེ་སྲོག་ལ་ཧ་ཅང་འབྲེལ་བ་ཆེ་བོ་ཟིག་ཡིན་དོ་ནི། དེ་ཟེར་ན་གོ་ག། དཔེར་ན་ལུས་གི་སྟེང་ང་དེ་གི་རྨ་ཡིན་ན་སྲོག་གི་སྟེང་ང་དེ་གི་ཉེན་ཁ་འབྱུང་སྲིད་ནི་རེད། དབང་ཐང་གི་སྟེང་ང་དེ་གི་ཅིག་རྒྱུ་འཕྲོག་སོང་ནི་གི་སྲོག་གི་སྟེང་ང་ཉེན་ཁ་རྩ་ནས་འབྱུང་རྒྱུ་མ་དེ་ད་ཧ་གོ་གི་ད་རེད། ཁང་བ་འཕྲོག་སོང་ནི་གི་ཉེན་ཁ་འབྱུང་རྒྱུ་མ་རེད། རྒྱུ་ཡོངས་རྫོགས་གཅེར་རེ་ཧོ་དོ་སོང་ན་སྲོག་གི་སྟེང་རྩ་ནས་ཉེན་ཁ་འབྱུང་རྒྱུ་མེད་ནི་ཟིག་ཡིན་ནི་རེད། ལུས་ཟེར་རྒྱུ་དེ་སྲོག་དང་དེ་གི་ཐད་ཀར་དེ་གི་འབྲེལ་ཏེ་དང་། ལུས་གི་དེ་གི་འབྱུང་བ་གི་སྟེང་ང་གནོད་ཡོང་གི་ཡོད་ན། དཔེར་ན་ཕྱི་རོལ་གི་དེ་གི་སྲོག་ལུས་དབང་རླུང་དང་ལོར་ལ་བཞག་དུས་ཆ་འཁྲུག་གི་ཁྱེར་འོང་ནང་གི་དེ་གི་ཁྱོད་ལུས་དེ་གི་འཁྲུག་བསྡད་ཡོད་ན་དེ་སྲོག་གི་སྟེང་ང་ཉེན་ཁ་འབྱུང་མི་འབྱུང་ཟིག་ག་དེ་གི་འབྲེལ་བ་ཡོད་ཡོང་རྒྱུ་ཟིག་ཡིན་ནི་རེད། ཡིན་དུས་དེའི་ཁ་ཟེར་རྒྱུ་དེ་དེ་གི་ཁ་ཟེར་རྒྱུ་དེ་ལུས་གི་དེ་གི་འབྱུང་བ་དེ་ཟེར་བ་གི་གཉིས་རེ་གཉིས་རེ་ཁ་ཟེར་རྒྱུ་དེ་ཆ་མ་ཟེར་རྒྱུ་པོ་གི་ཅིག་ཁྱིམ་ཁ་གཉིས་ཟེར་རྒྱུ་དེ་མི་ཡག་ག། འོ་ཁ་སྤྲོད་ཟེར་དུས་ཁིར་ཀ་སྲོག་ལུས་གཉིས་ཀ་དེ་ག་ར་ཁྱིམ་མཚེས་རེད་ཟེར་རྒྱུ་གི་དོན་དག་འོ་དེ་མོ་གོ་བ་བླངས་ན་ཡག་གི་བསམ་གོ། དེ་གི་དེ་དེ་ཟེར་བཞག་དུས་ཁ་སྤྲོད་30་ཐམ་པ་ཟེར་དེ་གི་ཁིར་ཀ་ད་ལུས་དང་སྲོག་གཉིས་ཀ་དེ་གི་ཕན་ཚུན་དེ་གི་ད་ཆི་ཟེར་རྒྱུ་རོ། ཕན་ཚུན་ཧ་ཅང་འབྲེལ་བ་ཡོད་ནི་དེ་གི་སྲོག་གི་དེ་གི་ལུས་གི་འབྱུང་བ་གི་སྲོག་གི་དེ་གི་ཚེ་རིང་ཐུང་བ་དེ་གི་འབྲེལ་བ་ཡོད་དེ་དོ་ནི། དེ་དེ་མོ་ཟིག་ཡིན་འདྲེ་ནི་དེ་གི་ཁ་སྤྲོད་ཟེར་རྒྱུ་དེ་དེར་གི་འདྲེ། དེ་གི་30་ཐམ་པ་ཟེར་དུས་ལུས་ཡ་ད་འབྱུང་བ་བུད་དེ་དུས་ན་ན་30་ཐམ་པ་མི་མེད་ནི། ད་ལྟ་འབྱུང་བ་གཉིས་རེ་གི་དང་ལོ་སྐོར་གཉིས་རེ་གཉིས་རེ་བཞག་ད་འདྲེ་ནི་བུད་དེ་དུས་30་མི་མེད་ནི་རེད། ཁ་སྤྲོད་30་ཐམ་པ་ཟེར། དེ་དེར་གི་བརྩིས་བཞག་ན་ཡག་ས་གི། ད་30་ད་དེར་གི་རེད། ད་ཁ་སྤྲོད་དེ་དེར་གི་ལ་ཡིན། དེར་གི་འདྲེ་ན་ཨ་མ་ཡག་བསམ་རྒྱུ་ཟིག་དེ་གི་རེད། ད་ཁྱེད་རྣམ་པ་ཅིག་གཞུང་གཞན་པ་ཀློག་ད་ད་གཞུང་ཞིག་ནང་ན་ཅང་དེ་ཅང་ཁ་སྤྲོད་ཟེར་རྒྱུ་གསལ་བོ་བཤད་དོ་ཚད་མེད་གི། ད་འདིའི་སྐབས་དུ་ན་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོའི་བསྟན་བཅོས་བཻ་ཌཱུརྱ་དཀར་པོའི་ནང་ན་ཕྱིའི་འབྱུང་བ་གི་དེ་གི་ཁ་སྤྲོད་30་ཐམ་པ་དེ་གི་འབྱུང་བ་གི་སྟེང་བཞག་ནི་གཅིག་བརྩིས། དེ་མཆན་ཟིག་ཁོང་རིག་གི་རྒྱལ་པོ་དྲག་བེར་ཀིར་གི། དེའི་ཕྱིའི་སྟེང་ན་ཕྱིའི་འབྱུང་བ་གི་སྟེང་ན་བརྩི་གོ་རྒྱུ་དེ། འདིའི་དེ་གི་སྤྱི་ཁྱབ་གི་ཁ་སྤྲོད་30་དེ་བརྩིས་ནི་ཡིན་ནི་རེད། སྤྱི་ཁྱབ་གི་ད་ལྟ་གི་ཅིག་ལུས་ཟིག་བརྩིས་བཞག་མཆན་ཟིག་རྒྱལ་པོ་རྒྱུ་དེ་ཁྱུང་ནག་ཤཱཀྱ་དར་རྒྱས་གི་སྒང་དྲུག་བདུན་བརྩེགས་མའི་ནང་ན། རུས་བར་གི་ནང་ང་བཞག་རུ་དེ་གི་ལུས་ཟིག་བརྩི་རྒྱུ་ཡོད་དྲག་གསང་བའི་ལུས་ཟེར་རེད། དེའི་མྱིང་ང་དེ་མཆན་ནས་དེ་བྲིས་གི་བྲིས་ཡོད་རེད། དེའི་དེ་གི་བཻ་ཌཱུརྱ་དཀར་པོའི་ནང་དེ། ཁྱུང་གི་སྒང་དྲུག་གི་ལུས་གསང་བའི་ལུས་དེ་མཆན་ནས་བརྩིས་ཡོད། དེའི་འཕྲོ་དེ་མོ་ན་ཚེ་རབས་ལུས་རྩིས་གི་སྐབས་དེ་ན་ཡང་སྡེ་སྲིད་གི་དེ་གི་ཁ་སྤྲོད་30་ཁ་ཁ་ཟིག་བཤད་དོ་ནི། དེ་ཆི་ཟིག་ཡིན་འདུག་གི་དུས་དེ་ཡང་བསྐྱར་གསལ་སྒྲོན་གི་དགོངས་པ་ཡིན་ཟིག་ཡང་བསྐྱར་གསལ་སྒྲོན་གི་དགོངས་པ། ད་དེ་འདི་དེ་གི་བེར་ཀིར་གི་གཞུང་ན་ཡོད་ཀྱི་ལུས་བཤད་ས་དེ་ན་ཕྱིའི་འབྱུང་བ་30་ཐམ་པ་བཤད་གོ་རྒྱུ་དེ་ཕྱི་ལྟར་དུ་བཤད། དེ་མཆན་ཟིག་ཡོད་རྒྱུ་དེ་ཁྱུང་ནག་གི་སྒང་དྲུག་གི་དགོངས་པ་ལྟར་དུ་ནང་ལྟར་དུ་བཤད། དེ་འཕྲོ་མོ་ན་ཚེ་རབས་ལུས་རྩིས་གི་སྐབས་དེ་ན། ཡང་ཁ་སྤྲོད་30་ཐམ་པ་ཟིག་བཤད་གོ་གི། སྡེ་སྲིད་གི་བཻ་ཌཱུརྱ་དཀར་པོའི་ནང་དུ་བཤད་རྒྱུ་དེ་གསང་བ་ལྟར་དུ་བཤད་གི་ཡོད་ཟིག་དེ་དེ་འདི་ཨ་ལས་ཁྱུང་ནག་ཤཱཀྱ་དར་རྒྱས་གི་ཁྱུང་ནག་ཤཱཀྱ་དར་རྒྱས་གི་སྒང་དྲུག་བདུན་བརྩེགས་མ་དེ་ཡང་བསྐྱར་གསལ་སྒྲོན་གི་དགོངས་པ་རྩ་བའི་གནད་བླངས་བཤད་གི་ཡོད་ཟེར་བོ་འགྲོ། དེ་འདི་ཁྱུང་ནག་ཤཱཀྱ་དར་རྒྱས་གི་ཡང་བསྐྱར་གསལ་སྒྲོན་གི་དགོངས་པ་ལོ་ནོ་ཙམ་མེད་ཀ། ཡང་བསྐྱར་གསལ་སྒྲོན་གི་དགོངས་པ་མོ་ན་དེ་གི་ཚེ་རབས་ལུས་རྩིས་གི་སྐབས་ན་བཤད་ཡོད་རྒྱུ་ཡིན་ཟིག་ག་འགྲིག་མ་ག་བཟས་ན། ད་དེའི་སྐབས་དུ་ན་དེ་གི་དེ་ཁྱུང་ནག་ཤཱཀྱ་དར་རྒྱས་གི་དེར་གི་དེ་གི་བཤད་རྒྱུ་དེ། རྒྱུད་དེ་གི་དེ་མན་ངག་ཀུན་འདུས་གི་ནང་ན་དེར་གི་བཤད་ད་གི་ནི་དེ་དེ་གི་བཤད་སྒོ་གཞན་ཡོད་ཟེར་རྒྱུ་ཡིན་གོ་གི། ད་བསྟན་བཅོས་རྗེས་མ་ཁྱེད་རྣམ་པའི་དགོངས་པ་བླངས་ན་ཅི་གི་བྲིས་ན་ཡ། དེ་ཁྱུང་ནག་གི་སྒང་དྲུག་ཟེར་རྒྱུ་དེ་སྒང་དྲུག་བདུན་བརྩེགས་མ་ཟེར་རྒྱུ་དེ། འདི། ཡང་བསྐྱར་རིན་ཆེན་གསལ་སྒྲོན་གི་དེ་གི་དགོངས་པ་གཞིར་བཞག་གིས་དེ་གི་བཤད་གི་ཡོད་མན་ངག་ཡིན་ཟེར་བོ་ནི། མན་ངག་སྤྱིར་བཞག་ནི་དེའི་སྐབས་དེ་ཁྱོད་དེ་གི་ཁ་སྤྲོད་30་ཐམ་པ་བཤད་དུས་དེ་རུས་བར་གི་ལུས་ཡ་བཞག་རུ་བཞག་གི་འདུག་རྒྱུ། ཡང་བསྐྱར་གསལ་སྒྲོན་གི་ནང་ན་དེ་མོ་ཟིག་མ་ག་བཟས་ན་བཤད་སྒོ་གཞན་མཚོན་པའི་ཕྱིར་དུ། དཔེར་ན་འབྱུང་བ་ཀུན་འདུས་མན་ངག་གི་རྒྱུད་ལ་སོགས་པའི་ནང་ན་དེར་གི་ཡག་གི། དེ་ལྟར་དུ་བཤད་ནི་རེད་ཟེར་གི། ཅིག་ཁྱུང་ནག་གི་དགོངས་པ་དེ་དེར་གི་འགྲེལ་དགོས་རེད། ད་དུ་དཔལ་ལྡན་ཕུག་ལུགས་གཞི་བཞག་ཡིན་དུས་ཁྱུང་ནག་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པའི་དེ་གི་བརྒྱུད་པ་ཐུན་མོང་མ་ཡིན་པ་ཟིག་ཕུག་ལུགས་གི་དེ་གི་ཡིན་ནི་རེད། དེ་གི་དེ་འདིའི་དེ་གི་དེའི་དགོངས་པ་ཅང་ཡང་འགྲེལ་ཤེས་དགོས་མི་ཅིག་གི། ཨོ་དེ་ཁྱེད་ཅིག་ཁྱུང་གི་དཔལ་ལྡན་ཕུག་ལུགས་གི་དེ་གི་དགོངས་པ་གི་གཙོ་བོ་འགྲེལ་དགོས་ནི་རེད་ཟེར་དུས་དཔལ་ལྡན་ཕུག་ལུགས་གི་སྲོལ་འབྱེད་ཅིག་རེད་ཁྱུང་ནག་དེ་འདིའི་ཁྱུང་ནག་གི་དེ་གི་གཞུང་འགྲེལ་དགོས་ཀྱི་དེ་ཡང་བསྐྱར་གསལ་སྒྲོན་རྒྱལ་རྩིས་གསར་མ་ཡིན་ཟེར་བ་རེད། དེ་རེད། ད་དེ་དེའི་ནང་ན་ཡོད་རྒྱུ་ཁ་སྤྲོད་30་ཐམ་པ་ཡང་བསྐྱར་གསལ་སྒྲོན་དང་འགྲིག་མ་ག་བཟས་ན། དེ་བཤད་སྒོ་གཞན་མཚོན་པའི་ཕྱིར་དུ་ཁྱུང་ནག་གི་སྒང་དྲུག་ནང་བཤད་འོང་ནི་རེད་ཟེར། དེར་གིས་མ་ར་འགྲེལ་བཤད་རྒྱག་དགོས་རེད། མི་ཡང་གི་ཆ་གཞན་པ་གི་དེ་མོ་དེ་གི་ད་ཆི་ཟེར་རྒྱུ་རྩོད་པ་ཡོད་ན་ཐང་ནི། འོ་ད་དེ་མོ་ཟིག་རེད་ཡ། ད་ལས་གི་སྐབས་དེ་ན་དེ་བཤད་ཡག་གི། ད་དེ་ལ་ཁ་དྲོག་30ཐམ་པ་ཟེར་ཏེ། དེའི་ཁ་དྲོག་30ཐམ་པ་དེའི་འཕྲོས་ད་དུ་འབྱུང་ཆུང་གི་མན་ངག་ཟེར་རྒྱུ་ཟིག་ཡོད་རེད། འབྱུང་ཆུང་གི་མན་ངག་དཔེར་ན་འདིའི་ཁ་དྲོག་ཆ་ག་ཕྱི་ནང་ལྟར་དུ་བཞར་འོང་དུས་དེ། ཐང་རེ་མ་འཕྲུལ་དུ་ལོག་བསྡད་དོ་ན། ལུས་ཀྱི་འབྱུང་བ་མ་འཕྲུལ་དུ་ལོག་སོང་ན་དགྲ་འཕྲུལ་འཇོག་དགོས་ས་ཆགས་སི་གོ། དེ་གི་ནག་པོ་གཉིས་འཇོག་དགོས་ས། དེ་འཕྲུལ་མཚམས་ལ་ལ་ཟིག་ན་དེ་གི་དེ་མ་འཕྲུལ་དེ་དེ་གི་དཀར་པོ་འཇོག་རྒྱུ་ལོག་བསྡད་དོ་ན་ད་ནི་དེ་གི་ནག་པོ་འཇོག་དགོས་རྒྱུ་ཆགས་སི་ཡོད་རེད། ད་དེ་མན་ངག་རེད། དེ་མོ་རེད། ད་དེ་གི་བྱེ་བྲག་གི་ཡང་རྗེས་མ་ཁྱེད་རྣམ་པ་གཞིས་ཁྱོང་ད་དེ་ཅང་དེ་མན་ངག་རེད་ཟེར་གི་ཅིག་མ་བཤད་ད་ད་ནི་ཕན་ཐོགས་མེད་གི། ཡི་གེ་གི་སྟེང་ན་དེ་ཆ་མེད་དེ་ཉམས་འགྱོ་རེད། ད་དེ་ཆ་ངས་ཡིག་ཐོག་ག་བྲིས་ཡོད། ད་ནི་དེ་མིན་འདི་རྗེས་མ་དེ་གི་འདི་ཆ་ར་དེ་བཤད་བཅག་ན་དེ་གི་ཤེས་སོང་ན་ཡག་ནི་རེད། དེ་མིན་འདི་དེ་གི་འབྱུང་ཆུང་གི་མན་ངག་ཟིག་དེ་རྩིས་རྒྱག་ནི་ཆེ་ཡི་ཁུར་ཆེ་གི་མན་ངག་དེ་གི་དེ་ཡིན་ནི་རེད། ད་དེ་མི་ཆ་དེ་སང་ད་དེ་གི་ཆ་དེང་སང་མང་ཟིག་ཅང་ཤེས་གི་མ་འོ། འབྱུང་ཆུང་གི་མན་ངག་ཟིག་དེ་སག་གཅིག་ག་ད་ཁྱེད་རྣམ་པ་མང་ཟིག་དྲིས། ད་ནི་འབྱུང་ཆུང་གི་ལུས་གི་འབྱུང་བ་ཐབས་དེ་འབྱུང་ཆུང་གི་མན་ངག་དེ་ཆི་མོ་ཡིན་ནི་རེད། དགྲ་འཕྲུལ་དེ་དགོས་ས་བོ་ཀ་མ་འཕྲུལ་དེ་དགོས་ས། མ་འཕྲུལ་དེ་དགོས་ས། དགྲ་འཕྲུལ་དེ་དགོས་ས་བོ་གང་སོ་གང་སོ་ཡིན་འདྲི་ཟིག་དེ་ཡོད་ནི་ཅང་ཨ་ཙི་དེ་གི་ད་ཤེས་ནི་ཞིག་ཤེས་གོ་ན་ཐང་། ད་ཅང་མང་ཆེ་བ་ཟིག་གི་ཅང་དེ་མི་བྱ་མ་གི་རང་ཧ་ར་ཡིག་ཐོག་ཏག་ཏག་ན་འགྱོ་བོ་ནི་རེད་ནི། དེ་མིན་འདི་མི་ཉན་རེད་ནི། ད་དེ་སོ་དེ་རྗེས་མ་གི་ཅིག་དེ་གཞིས་ཁྱེར་འོང་ཡ། ད་དེ་ཤོག་ཤོག་བསོད་ནམས་འདི་ཡིས་ད།